གཟུགས་སོགས་འདུ་ཤེས་ལྡོག་གཟུགས་ལ་སོགས་ལས་ལྡོག་སོགས་ལྟ་ཟེར་འདུག་གཟུགས་ལ་སོགས་ལས་ལྡོག་སོགས་ལྟ་གསུངས་པ་དང་། གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་ཏེ། ད་སྦྱོར་ལམ་སྐབས་སུ་ག་ཟེར་ན་ཨ་ནི་གཟུགས་ལ་སོགས་པ་ནི་འདུ་ཤེས་ལྡོག་གི་རེད་ཟེར་གྱི་གོ་ར། ཨ་ནི་གཟུགས་དེ་ནི་མཐོང་ལམ་སྐབས་སུ་ཡང་གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་ན་གཟུགས་ལ་སོགས་པའི་ལྡོག་སོགས་དང་དེ་གཉིས་ཁྱད་པར་ག་འདུག་ད། ཨ་ལེ། འདུ་ཤེས་ལྡོག་སྟངས་ཁྱད་པར་དེ། ཨོ་འདུ་ཤེས་ལྡོག་སྟངས་ཀྱི་ཁྱད་པར་ཡོད་ཀྱི་རེད། ད་དེ་ཕྲ་རགས་ཀྱི་ཁྱད་པར་ཡོད་ཀྱི་རེད། ད་དེ་ལུས་ངག་གི་རྣལ་འབྱོར་དོན་དག་ལ་སྤྱིར་བཏང་གི་མངོན་གྱུར་དོན་གཉིས་ཀ་གི་སྒོ་ནས་ལྡོག་གི་རེད། སྦྱོར་ལམ་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་ན་ཡང་གཟུགས་སོགས་འདུ་ཤེས་ད་ལྟ་འདི་མངོན་གྱུར་པ་ལྡོག་གི་ཡོད་རེད། མཐོང་ལམ་སྒོ་ནས་ཐོབ་གི་ཡོད་རེད། མ་ད་ད་ལྟ་ང་ཚོ་ཁྱེད་རེད་བ། ད་བསམ་པ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ལ་ཕྱིར་མི་ལྡོག་པའི་དབང་པོ་རྣོན་པོ་དང་དབང་པོ་འབྲིང་པོ་དང་ད་དབང་པོ་རྟུལ་པོ་ལ་སོགས་པར་བཞག་གོ་ར། རེད་རེད་རེད། དབང་པོ་རྣོན་པོ་འདྲ་ཡིན་སོང་ཙམ་པ་ལ་སྦྱོར་ལམ་གྲོལ་ནས་གི་ནི། ག་རེ་ཟེར་དེ་ད་སྦྱོར་ལམ་གྲོལ་ནས་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡོད་ཟེར་བ་ར། དབང་པོ་རྣོན་པོ་དེ། རེད་རེད། ད་དབང་པོ་རྟུལ་པོ་དབང་པོ་འབྲིང་པོ་ཡིན་ན་མཐོང་ལམ་སྐབས་སུ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་བ་ར་ད། རེད་རེད་རེད། རེད་ར་དེ་ར། རེད་རེད། དབང་པོ་རྟུལ་པོ་དབང་པོ་རྟུལ་པོ་ཡིན་ན་ད་སོ་ད་ནི། དབང་པོ་ས་བརྒྱད་པ་ནས་ཐོབ་ན་ཡང་ས་བརྒྱད་པ་ཐོབ་རེད། ཐོབ་རེད་ཟེར། ད་དེའི་ཕྱིར་ཡོང་ཙམ་པ་ལ་ད་ལྟ་ང་ཚོ་གི་ནི་རྩ་བ་ཁོ་རང་ནང་ལ་ཡང་ཨ་ནི་གཟུགས་སོགས་འདུ་ཤེས་ལྡོག་པ་དང་དེ་དང་འབྲེལ་བ་ཡོད་པ་ཤེས་དགོས་མ་རེད། གཟུགས་སོགས་ཨ་ནི་གཟུགས་ལ་སོགས་ལས་ལྡོག་སོགས་ལྟ་ཟེར་ཡ་དང་གཟུགས་སོགས་འདུ་ཤེས་ལྡོག་པ་དང་ཟེར་ཡ་གི་གཟུགས་ནི་ན་ད་མདོར་ན་གཟུགས་ནས་རྣམ་ཤེས་ཀྱི་བར་ཆོས་ཐམས་ཅད་ལ་ཨ་ནི་འདུ་ཤེས་དེ་ལྡོག་པ་དེ་ཤེས་དགོས་ར། རེད་རེད་རེད་རེད། འདུ་ཤེས་ལྡོག་སྟངས་ཤོག་ད་དེ་ཕྲ་རགས། ད་ལྟའི་འདུ་ཤེས་ལྡོག་པ་ཟེར་ཡ་དེ་ལ་མི་འདྲ་ད་ལྟ་འདི་བདེན་འཛིན་མངོན་གྱུར་པ་ལྡོག་པ་དེ་ག་རང་རེད། ད་ལྟ་བྱས་ན་བདེན་འཛིན་ མངོན་གྱུར་པ་ལྡོག་པ་དེ་ག་རང་རེད། བདེན་འཛིན་མངོན་གྱུར་པ། ཨོ་རེད་རེད། ད་ལྟ་སྦྱོར་ལམ་ནས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་དེ་སྦྱོར་ལམ་སྐབས་སུ་ཡང་དེ་ཡོང་གི་ཡོད། ཨ་ནི་སྦྱོར་ལམ་སྐབས་སུ་ག་རེ། ད་ལྟ་ཨ་ནི། ད་ལྟ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ལ། ཨ་ནི་བདེན་པར་བྱེད་པའི་བདེན་འཛིན་མངོན་གྱུར་དེ་ལྡོག་རེད། ཨོ་ད་རྟགས་ཐོབ་པའི་གང་ཟག་དེ་ལྡོག་རེད། ལྡོག་རེད། ལྡོག་ར་ཟེར། དེ་དང་གལ་ཏེ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་ལ་སྐྱེ་བའི་གང་ཟག་དེ་གཉིས་པོ་ལ། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ལ། གཟུགས་ནས་ཨ་ནི་ག་རེ་ཟེར་ན། ཨ་ནི་བདེན་འཛིན་ཟེར་དགོས་ན་འདྲ། བདེན་འཛིན་མངོན་གྱུར་པ་ལྡོག་ཚུལ་ལ་ཁྱད་པར་གང་མེད་པའི་ཕྱིར། ཁྱད་པར་ཡོད་རེད། གཅིག་དེ་གི་ག་རེ་རེད་ཟེར་བ་ཡིན་ན་དོན་སྤྱི་ཚུལ་དུ་བདེན་མེད་དུ་རྟོགས་ཀྱི་ཡོད་རེད། དོན་སྤྱི་རྟོགས་མ་ དེ་རེད་བ། དེ་ཙམ་གྱི་སྒོ་ནས་རྟོགས་ཀྱི་ཡོད་རེད། ཨོ་དེ་མངོན་གྱུར་ཙམ་གྱིས་ལྡོག་གི་རེད། མཐོང་ལམ་གྱི་སྐབས་སུ་དེའི་ཞེན་ཡུལ་མེད་པ་མངོན་སུམ་དུ་རྟོགས་པའི་སྒོ་ནས་དེ་ལྡོག་གི་ཡོད་རེད། ཨོ་ཡ། དེ་ཙམ་པ་ལ་ད་དེ་རྒྱལ་རང་དེ་རྒྱལ་སྟངས་དེ་ད་ལྟ་ང་ཚོ་གཟུགས་ད་སྦྱོར་ལམ་གྲོལ་བའི་སྐབས་སུ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ལ། ཡ་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་དེ་ལྡོག་པ། ཕྱིན་པ་དང་། ཡོད་རེད། དེ་འདྲའི་ལྡོག་མཁན་ཅིག་ཡོད་རེད་ལབ་དགོས་རེད། ད་ལྡོག་པའི་ཆ་མ་རེད། ཡོད་མཁན་ཅིག་ཡོད་རེད། ལྡོག་མཁན་ཅིག་ཡོད་རེད། འོ་ནོ་དེ་གི་ལྡོག་གི་ཡོད་རེད་ཟེར། དེ་འདྲ་བོ་གང་ཟག་དེ་གི་ན་སྦྱོར་ལམ་གྲོལ་ཐོབ་པའི་སྐབས་སུ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་ལ། ཡ་བདེན་པར་འཛིན་པའི་བདེན་འཛིན་དེ་ལྡོག་པ་ཡིན་པའི་ཕྱིར། འོ་དེ་ལྡོག་རེད། ཡོང་དུས་ཙམ་པ་ལ་དེ་འདྲའི་གང་ཟག་དེ་གྱིས་ལ། ཨོ་བདེན་འཛིན་མངོན་གྱུར་པ་ལྡོག་རེད་ད། འོ་ཡ་ལྡོག་འོ་ཡ། ཡ་བདེན་འཛིན་མངོན་གྱུར་པ་ཁོ་རང་མེད་པའི་ཕྱིར། འོ་མེད་རེད། མི་ཡོང་དུས་ཙམ་པ་ལ། དེའི་སྐབས་སུ་རེད་རེད། སྦྱོར་ལམ་དྲོད་དང་རྩེ་མོ་དང་བཟོད་པ་དང་ཆོས་མཆོག་ལ་སོགས་པ་རེ་རེ་གི། ཡ་རང་ངོ་ཁུལ་གྱི་སྒྲིབ་པའི་ངོ་བོར་གྱུར་པའི་ན་ཡ་བདེན་འཛིན་མངོན་གྱུར་པ་མེད་པའི་ཕྱིར། བདེན་འཛིན་མངོན་གྱུར་པ་མེད། ཡོད་མ་ར། མེད་མེད་མེད། འོ་དེ་ཙམ་པ་ལ་ད་དེ་འབྲས་བུར་གྱུར་པའི་ན་ཨ་ནི་སྦྱོར་ལམ་ཆོས་མཆོག་ཆེན་མོ་ཡེ་ཤེས་དེ་ཆོས་ཅན། ཡ་རང་ངོ་ཁུལ་གྱི་སྒྲིབ་པ་མེད་ཐལ། ག་རེ་ག་རེ་ག་རེ། དེ་ཁེ། བདེན་འཛིན་མངོན་གྱུར་པ་མེད་ན་རེད། བདེན་འཛིན་མངོན་གྱུར་པ་མེད་ན་ཡ་དེ་སྐབས་སུ་བདེན་འཛིན་མངོན་གྱུར་པ་རེ་རེ་ལྡོག་པ་མ་ཡིན་པར་ཐལ། འོ་དེ་རེད་ད། ག་རེ་ག་རེ། དེ་ནི་ཨ་ནི་སྦྱོར་ལམ། དེ་དག་གི་སྐབས་སུ་རེ་རེ་ཕྱིན། རེ་རེ་ཕྱིན་ནི་ཡ་བདེན་འཛིན་མངོན་གྱུར་པ་ལྡོག་པ། མ་རེད་མ་རེད། སྦྱོར་ལམ་གང་དང་གང་ལ་དེ་མ་རེད་ད། ཨོ་སྦྱོར་ལམ་གང་དང་གང་ལ་དེ་མ་རེད་ད། སྤྱིར་བཏང་སྦྱོར་ལམ་དེ་ལྡོག་སྟངས་བཤད་མི་སྦྱོར་ལམ་གང་དང་གང་ལ་དེ་མ་རེད། སྦྱོར་ལམ་གང་དང་གང་ལ་ཨོ་ཡ། རེད་རེད། ཨོ་དེ་ཡིན་ད། མ་རེད་ད། དེ་འདྲའི་མ་རེད་ད་ཞེས་སོ། བདེན་འཛིན་མངོན་གྱུར་པ་ལྡོག་པ་གཅིག་པ་རེད། ཡིན་ན་ཡང་མངོན་གྱུར་པ་ལྡོག་པའི་གི་ནུས་པ་འདྲ་གི་མ་རེད། དེའི་ཆ་ནས་སྦྱོར་ལམ་ཞེས་བྱ་གི་ཡོད་རེད། སྦྱོར་ལམ་ཞེས་གི་སྤང་བྱ་མངོན་གྱུར་ར་འགོག་ནུས་ནུས་ཚད་འདྲ་གི་མ་རེད། བདེན་འཛིན་མངོན་གྱུར་པ་མེད་པའི་ཕྱིར། མངོན་གྱུར་པ་མེད་པ་གཅིག་པ་རེད། ཡིན་ན་མངོན་གྱུར་པ་འགོག་ནུས་ནུས་སྟོབས་འདྲ་གི་མ་རེད། དེའི་ཆ་ནས་སྦྱོར་ལམ་ཞེས་ལ་སྤང་བྱ་མི་འདྲ་བ་བཞག་མངོན་གྱུར་པ་ལྡོག་ཀྱང་། ཡ་དེ་ནི་སྦྱོར་ལམ་ཆོས་མཆོག་ཆེན་མོ་ཡེ་ཤེས་ཀྱི་ངོ་བོར་དུ་གྱུར་པས། ཡ་བདེན་འཛིན་མངོན་གྱུར་པ་མེད་ཐལ། འདོད་ཅེས། འདོད་ཅེས། འདོད་ཅེས་ར། མེད་འོང་དུས་ཙམ་པ་ལ། ཡ་དེའི་ངོ་ཁུལ་གྱི་སྒྲིབ་པ་མེད་ཐལ། ག་རེ་ག་རེ། ཅི་ཕྱིར། ཁོ་གི་སྒྲིབ་པ་མེད་ཐལ། ཅི་ཕྱིར། ངོ་ཁུལ་གྱི་སྒྲིབ་པ་དེ་བདེན་འཛིན་མངོན་གྱུར་མི་འབྱུང་བ་གང་ཞིག་ཡ་དེ་ལས་གཞན་པ་ཡང་མི་འབྱུང་ཕྱིར། སྦྱར་སྦྱར་རེད། བཞག་ཆོག་རེད་དེ་གསལ་པོ། ཨོ་དེ་བདེན་འཛིན་གྱི་བདེན་འཛིན་མངོན་གྱུར་གྱི་མངོན་གྱུར་གྱི་མགོ་གནོན་སྟངས་ལ་ཡང་ཁྱད་པར་ཡོད་རེད། དེ་བཞག་དེ་བཞག་དེ་བཞག་དེ་འདྲ་སྦྱོར་ལམ་ཆོས་མཆོག་ཆེན་མོ་ཡེ་ཤེས་དེ་ཆོས་ཅན། རང་ངོ་ཁུལ་གྱི་སྒྲིབ་པ་མེད་ཐལ། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་བདེན་འཛིན་མངོན་གྱུར་པ་མི་འབྱུང་བ་གང་ཞིག་ཡ་དེ་ལས་གཞན་པ། ཁྱད་པར་ཡོད་རེད། ཁྱད་པར་མ་བྱུང་རེད། ཁོ་རང་གི་ངོ་སྐལ་གྱི་བདེན་འཛིན་མངོན་གྱུར་དེ་གི་མངོན་གྱུར་མངོན་གྱུར་གོ་གོ་ཡོད་མ་རེད་བ། ངོ་སྐལ་གྱི་སྤང་བྱ་དེ་གི་བདེན་འཛིན་མངོན་གྱུར་བ། ཁྲ་ཁྲ་བཏང་ཡོད་ཀྱི། ནུས་པ་ཆུར་ཆུར་བཏང་ཡོད་རེད། མངོན་གྱུར་བ་ཡོད་ཐལ། དེ་ངོ་སྐལ་གྱི་བདེན་འཛིན་མངོན་གྱུར་བ་ཡོད་ཐལ། ཝེ། ནུས་པ་ཆུར་ཆུར་བཏང་ཡོད་རེད་ད། མངོན་གྱུར་བཤད་མི་ནུས་པ་ནས་བག་ལ་ཉལ་བ་དེ་ནུས་པ་ཆུར་ཆུར་བཏང་ཡོད་རེད་དེ། གོང་གོང་དེ། ཨོ་ཡ། སྦྱོར་ལམ་ཆོས་མཆོག་ཆེན་མོ་ཡེ་ཤེས་དེ་ཆོས་ཅན། ཨོ་ཡ། ག་རེ། རང་གི་ངོ་སྐལ་གྱི་བདེན་འཛིན་མངོན་གྱུར་ཡོད་ཡོད་འདུག་ཡོད་འདུག་བདེན་འཛིན་མངོན་གྱུར་ཡོད་ཡོད་ཡོད། ཀ་ར་ཀ་ར། ཁྱོད་ཀྱི་སྐོར་སུ། ཡ་བདེན་འཛིན་མངོན་གྱུར་བ་མགོ་གནོན་ཚར་ཞིག་ཡོད་ལ་ཡོད་རེད། ཚར་ཡོད་མ་རེད་དེ། དེ་ཚོ། ཐལ། མེད་པར་ཐལ། ཡ་མེད་པར་ཐལ། ཡ་དྲོད་ཀྱི་གནས་སྐབས་སུ་བདེན་འཛིན་མངོན་གྱུར་བ་ཡ་སྐྱོན་ཚར་ཞིག་ཁྱབ་པ་མ་བྱུང་། ས་བདེན་འཛིན་མངོན་གྱུར་བ་སྐྱོན་ཟེར་ན། ཅང་གཏོང་འདྲ་གི་མ་རེད། མ་ལུས་པ་སྐྱོན་གོ་མ་ཡིན་པ། ཅང་གཏོང་འདྲ་གི་མ་རེད། སེམས་མེད་སེམས་མེད་སེམས་མེད། བདེན་འཛིན་མངོན་གྱུར་བ་སྐྱོན་ཟེར་ན། ཡ་བདེན་འཛིན་མངོན་གྱུར་བ་མ་ལུས་པ་སྐྱོན་དགོས་ཕྱིར། ཁྱབ་པ་མ་བྱུང་། ཡིན་ན་ཚ། ཚ་ཡོད་མ་རེད། ཀ་རེད། མ་ལུས་པ་སྐྱོན་པར་ཐལ། འོ་དེ་རེད། ཡ་དེ་འདྲའི་གི་ཡ་ཡ་སྦྱོར་ལམ་དྲོད་དེ་ཆོས་ཅན། ལུས་ཀྱི་སྦྱོར་ལམ་དྲོད་པ་བ་དེ་ཆོས་ཅན། དེ་འདྲའི་གི་སྦྱོར་ལམ་དྲོད་པ་བ་དེ་ཆོས་ཅན། ཁྱོད་ཀྱི་བདེན་འཛིན་མངོན་གྱུར་བ་ཡོངས་སུ་རྫོགས་པ་བཅོམ་ཐལ། བཅོམ་འདུག་བཅོམ་ན་ཐལ། རང་གི་སྤང་བྱར་གྱུར་པའི་བདེན་འཛིན་མངོན་གྱུར་བ་བཅོམ། བདེན་འཛིན་མངོན་གྱུར་བ་མ་བཅོམ། གཏམ་བཤད་ལ་ཕྱིན་ཚར་ད། ལ་ལ། ཆོས་མཆོག་གི་གནས་སྐབས་སུ་ཡང་བདེན་འཛིན་མངོན་གྱུར་བ་ལ་བརྟེན་ཞིང་། ག་རེ། ཝེ་ཝེ། ཝེ། ལོ་ལོ་ཅི་དོ། སྦྱོར་བ་དྲོད་ལ་སོགས་པའི་སྐབས་སུ་བདེན་འཛིན་མངོན་གྱུར་བ་ཡོད། ཨོ་ཡིན། ད་འདི་དོན་དག་ཅན་དེ་བརྟན་པོ་ཡིན་ད། ཨེ་འདྲ་ཡིན་ད། རང་གི་སྤང་བྱར་གྱུར་པའི་བདེན་འཛིན་མངོན་གྱུར་བཅོམ་བྱུང་། བདེན་འཛིན་མངོན་གྱུར་མ་བཅོམ། དགེ་རྒན། སེ་འོ་ཅི་སོགས་བལྟས་ད། ཝེ་ཝེ། ཡ་ཐོ། ཡག་པོ་ཨ། ཨེ་ཚ་མ་རེད། རང་གི་སྤང་བྱར་གྱུར་པའི་བདེན་འཛིན་མངོན་གྱུར་བཅོམ་བྱུང་། བདེན་འཛིན་མངོན་གྱུར་མ་བཅོམ་པར་ཐལ་ཐོ། ད་ཡིན་ད། དེ། ཝེ་ཝེ་ཚེར་ཕྱིན་པ། དེ་འདྲ་རེད་ད་ཝེ། དང་པོ་སེ་འོ་ཅི་སོགས་ན་འདྲི་ས་རེད། དེ་ད་ད། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་སྦྱོར་ལམ་པ་དེ་གིས་ཅིག་ཅར་དུ་ཚང་མ་མངོན་གྱུར་དུ་བཅོམ། ཕྱིར་མི་ལྡོག་པའི་རྟགས་མ་ཐོབ་པའི་སྦྱོར་ལམ་པ་གིས། ད་ལྟ་གི་ཚང་མ་ལ་ཁྱབ་པ་མེད་ཟེར། རིམ་པས་རིམ་པས་སྐྱོང་གི་ཅིག་ཡོད་ཟེར། འོ་ཡ། ཨ་ནི་ཕྱི་མ་དེ་ཚོ་ཅིག་ཅར་དུ། འོ་ཡ་འོ་ཡ། བྱང་རྩེ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན་བྱང་རྩེ་སྦྱོར་ལམ་པ་ཞིག་ཡོད་པས། ག་རེ་ག་རེ། བྱང་རྩེ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ་མཁན། ཐོབ་ཚར་ངེས། བྱང་རྩེ་སྦྱོར་ལམ་པ་ཞིག་ཡོད་པའི་ཕྱིར། ཡོད་པའི་ཕྱིར། འོ་དེ་འདྲའི་བྱང་རྩེ་སྦྱོར་ལམ་པ་དེ། བྱང་རྩེ་སྦྱོར་ལམ་དྲོད་དེ་ནས་སུ་སངས་མ་རྒྱས་བར་དུ་བདེན་འཛིན་མངོན་གྱུར་བ་རང་རྒྱུད་ལ་སྐྱེ་ཡ་མེད་པའི་ཕྱིར། འདོད། རྟགས་མ་གྲུབ། འདོད། རྟགས་མ་གྲུབ། འདོད། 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 སྦྱོར་ལམ་ཆོས་མཆོག་ཆེན་པོའི་ཡེ་ཤེས་ཐོབ་པ་དང་། ང་ཚོ་ཞིབ་ཆ་དེ་ལ་རང་གི་ངོ་སྐལ་གྱུར་པའི་ནི་བདེན་འཛིན་མངོན་གྱུར་བཅོམ། བདེན་འཛིན་མངོན་གྱུར་མ་བཅོམ། རང་རྒྱུད་ལ། ག་རེ་ག་རེ་ག་རེ་ག་རེ། སེ་འོ་ལོ་སེ་འོ་ལོ། སེ་འོ་ལོ་ཤོག་སྤང་བྱར་གྱུར་པ་ཟེར་ད། རང་གི་སྤང་བྱར་གྱུར་པའི་བདེན་འཛིན་མངོན་གྱུར་བཅོམ། སེ་འོ་ལོ་ཤོག་ཨ་ལེ་ག་ལེ། ཨ་ལེ་ག་ལེ་ལྡོག་པ་ལན་ཡག་པོ་འདེགས་པ། ག་རེ་ཚེར་ཕྱིན་པ། བྱང་རྩེ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་རང་གི་ངོ་སྐལ་གྱི་བདེན། བྱང་རྩེ་སྦྱོར་ལམ་དྲོད་རང་གི་ངོ་སྐལ་གྱི་བདེན་འཛིན་མངོན་གྱུར་བ་བཅོམ་པ་ཡོད་ཀྱང་། བདེན་འཛིན་མངོན་གྱུར་བ་བཅོམ་པའི་བྱང་རྩེ་སྦྱོར་ལམ་དྲོད་པ་བ་ཅིག་མེད་ཐལ། ག་རེ་ཅིའི་ཕྱིར། ཅིའི་ཕྱིར་ངས་ཡོད་ལོ་དེ་རེད་ད། ཨེ་ན་ཚུར་བཏང་ཡིན་ན། ཨེ་ན་ཨེ་ན། དེ་བྱང་རྩེ་སྦྱོར་ལམ་དྲོད་པ་བ་དེ་ཆོས་ཅན། བདེན་འཛིན་མངོན་གྱུར་བ་བཅོམ་པའི་ཕྱིར། མ་བཅོམ། མ་བཅོམ། བཅོམ་པའི་ཕྱིར། བདེན་འཛིན་མངོན་གྱུར་བ་ཨང་མགོ་གནོན་རེད། བཅོམ་ཟེར་ན་ད་ད་ལྟ་མགོ་གནོན་རེད་ད། མངོན་གྱུར་བ་སྤངས་ཟེར་ན་རེད་མགོ་གནོན་གི་རེད་ད། ཁོ་རྒྱུད་ལ་མངོན་གྱུར་བ་ཡོད་མ་རེད། བདེན་འཛིན་མངོན་གྱུར་བ་བཅོམ་མི་དགོས་ཐལ། ད། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ལ་བདེན་འཛིན་མངོན་གྱུར་བ་བཅོམ་མི་དགོས་ཐལ། བཅོམ་དགོས་པའི་ཕྱིར། བཅོམ་མི་དགོས་པའི་ཕྱིར། མི་དགོས། ཆོས་ཅན། བཅོམ། ཕྱིར་མི་ལྡོག་རྟགས་ཐོབ་ནས་བཅོམ་པར་ཐལ། འདོད་ཅེས་ངས་འདོད་ལོ་འདོད་རེད། ངས་བཅོམ་ལོ་འདོད་རེད། བཅོམ་ལོ་འདོད་རེད། འདོད་རེད་ད། འདོད་ལོ་འདོད་རེད། བདེན་འཛིན་མངོན་གྱུར་བ་མེད་ཐལ། ག་རེ་དེའི་ངོ་སྐལ་གྱི་བདེན་འཛིན་མངོན་གྱུར་བ་མེད་ཐལ། འདོད་ཅེས་ཁོ་ངོ་སྐལ་གྱི་སྤང་བྱ་མེད་ཐལ། ཅིའི་ཕྱིར། དེ་ཚེ་རེད། དེ་ཚེ་རེད། དེ་ལས་མི་འདུག་དེ་ལས་མི་འདུག་ཨ་ཡ། དྲོད་ཀྱི་ནི་དྲོད་ཀྱི་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི། ག་རེ་ག་རེ་ཡང་བསྐྱར་ལོ། ངོ་སྐལ་གྱི་སྤང་བྱར་གྱུར་པའི་བདེན་འཛིན་མངོན་གྱུར་བ་དེ་ཆོས་ཅན། དེ་ངོ་། ཨོ། ཕྱིར་མི་ལྡོག་རྟགས་ཐོབ་ཚར་རྒྱུ་དེ་རང་ངོས་ནས་བྱོན་ནས། ཨོ་དེ་ལ་མི་འདུག་དེ་ངོ་སྐལ་གྱི་མངོན་གྱུར་བ་ཅིག་མི་འདུག་ཨོ། ཚང་ག་རེ་ཚང་། དེ་ལྟར་ཡིན་ཕྱིར་མི་ལྡོག་ཡོད་ལོ་ཅིག་མ་བྱུང་ད། རྟགས་ཐོབ་པ་སྔོན་དུ་སོང་ཡིན། སྦྱོར་ལམ་པ་ཞིག་རྟགས་དེ་འདྲ་ཅིག་ཡོད་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་སོང་བ་ལ་དེ་འདྲ་ཅིག་མི་འདུག་ཨོ་ཡ། སྦྱོར་ལམ་པ་ལ་དེ་འདྲ་ཅིག་ཡོད། ཕྱིར་མི་ལྡོག་པའི་རྟགས་ཐོབ་སོང་བ་དེ་ལ་མི་འདུག་ཕྱིར་མི་ལྡོག་པའི་དྲོད་སྐབས་སུ་ཐོབ་སོང་བ་དེ་ལ་ག་འདྲ་ཅིག་ཡོད་ཟེར་ན། སྔར་མངོན་གྱུར་བ་བཅོམ་བཞག་པ་དེ་གི་ད་རུང་ནུས་པ་ཆུང་རུ་གཏོང་གི་ཡོད་རེད་ཟེར། ད་འདོད་རྟགས་མ་འདྲ་ཡིན་ད། ད་འདོད་རྟགས་མ་འདྲ་ཡིན་ད། ཡ་ཡ་ད། དེ་ལྟ་བུའི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་སྔོན་དུ་སོང་ཡིན་ཆ། ཆོས་ལ་ཆོས་མཆོག་ཆེན་པོ་བ་དེ་ཆོས་ཅན། ཨོ་ཡ། འགྲིག་སོང་ཨ། ཨོ་ཡ། ཨོ་ཡ། ད་ཆོས་ཅན་ཅི་ཙི་ག་ར་ན་ཅི་ར་གི་རེད་ད། ད་གོ་ད་གོ་ད་གོ་ད་གོ། ཡ་ཡ། དེ་འདྲ་བའི་ཆོས་ཆོས་མཆོག་བ་དེ་ཆོས་ཅན། ཆོས་ཅན་དེ་སུ་གོ་ཨ། དེ་སུ་གོ་ཨ། ཨོ། ཁྱོད་ཡོད་སི། ཨོ་སྦྱོར་ལམ་དྲོད་ནས་ར་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ར། ཕྱིར་ཆོས་ཅན་དེ་ཚར་སོང་ཨ། ཨོ་དྲོད་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ར་རྒན། དེ་སུ་གོ་ད་སྤུ་གུ་ཆོས་ཅན་ན་ཅི་མ་ཤི་ད་ཨ་ཚེ་ཏོ་སུ་གོ་ལྷོད་ལྷོད། ཨོ་རྒན་གཏོང་ག་ལེ་ག་ལེ་བཏང་ད། རེ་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 བཏང་ད། ཨོ། དེ་འདྲ་བའི་ཆོས་ཆོས་ག་སྦྱོར་ལམ་དྲོད་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་ར། ད་ཨོ་ཡ། ཆོས་ཆོས་ལ་ཨ་ནོ་དེ། དྲོད་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་ཚར། དེའི་རྒྱུན་ཕྱི་མར་གྱུར་ཡ། བྱང་རྩེ་སྦྱོར་ལམ་ཆོས་མཆོག་པ་དེ་ཡོད་པའི་ཕྱིར། ཡོད་ཕྱིར། ཨོ་ཡོད་སོང་བ་ཡིན་ན་དེ་འདྲ་བའི་ཆོས་མཆོག་པ་དེ་ཆོས་ཅན། ཁྱོད། ཡ་དེ་སྐུ་བ་ཁྱོད་ཀྱི་རང་གི་རིགས་རྒྱུན་སྔ་མར་གྱི་རེད་ཆ་ཚེ། རང་གི་རིགས་རྒྱུན་སྔ་མར་གྱི་རེད། ད་དེ་སྐུ་ད་ཨ་ལི་དེ་སྐུ་ད་སྐར་མ་5་ནི་ཁྱོད་རང་ཡིན་ད། བག་ལ་ཉལ་བ་དེ་ནུས་པ་ཆུང་བཏང་རེད། མཁན་པོ་ཟླ་བ་ཚེ་རིང་། ཡ་རང་གི་རིགས་རྒྱུན་སྔ་མར་གྱི་རེད་ཟེར། ཡ། ཡ་བྱང་སེམས་སྦྱོར་ལམ་སྐད་ཅིག་དང་པོ་དེ་དང་། ཁྱོད་གཉིས་ཀ་ལ་བག་ཕྱེའི་སྒོ་ནས་ཁྱད་པར་ཡོད་པའི་ཕྱིར། ཁྱད་པར་ཡོད་པའི་ཕྱིར། འོ་བག་ཕྱེའི་སྒོ་ནས་ཁྱད་པར་ཡོད་པ་ཡིན་ཙང་ན་བག་ཕྱེ་བཅོམ་པའི། ཡ་བཅོམ་གཞི་བག་ཕྱེ་ལ་ཡང་ཁྱད་པར་ཡོད་པའི་ཕྱིར། ཡོད་ཕྱིར། ཡ་ད་བཞག་ད་ད་བཞག་འོ་སྔ་མ་དེ་གི་མངོན་གྱུར་བ་དང་མགོ་གནོན་གི་མངོན་གྱུར་མགོ་གནོན་གི་དེ་ནཱ་རོ་དེ་གི་ནུས་པ་ཆུང་གཏོང་བར་ཕྱི་མ་དེ་གི། འོ་དེ་ད་ད་ཕྱི་མ་དེ་ཆོས་ཅན། ཁྱོད་ཀྱི་ངོས་སྐལ་གྱི་བག་ཕྱེ་ཁྱེར་རེད། བདེན་འཛིན་མངོན་གྱུར་བ་ཅིག་མེད་ཚར། ག་རེ། མངོན་གྱུར་བ་ཅིག་ཡོད་མ་རེད། མངོན་གྱུར་བ་ཅིག་ཡོད་མ་རེད། ཁྱོད་ཀྱི་ངོས་སྐལ་གྱི་བག་ཕྱེ་ཁྱེར་རེད། འོ་ཆུ་འདུག་པ་ཙམ་ལ་མི་འདུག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 ་ཕྱི་མ་དེ་ལ་ར་མི་འདུག་མི་འདུག་མི་འདུག་ཁྱོད་ཀྱི་ངོས་སྐལ་གྱི་བག་ཕྱེ་ཁྱེར་རེད། ཕྱི་མ་དེ་ལ་ད་ཆུང་ཆུང་པོ་པོ་མི་འདུག་སྦྱོར་ལམ་དུ་སོ་ཞེས་བྱ་སྟེ། རང་གི་ངོས་སྐལ་གྱི་བག་ཕྱེ་ཁྱེར་རེད། བདེན་འཛིན་མངོན་གྱུར་ལ་ཆོམ་ཐང་གི་ཕྱིར་ཡོང་བ་མ་ཡིན་པར་ཐལ། ཅིའི་ཕྱིར། གང་དང་གང་ལ་མ་ཡིན་ལབ་སོང་། སྦྱོར་ལམ་ལ་ཡིན། སྦྱོར་ལམ་གང་དང་གང་ལ་མ་ཡིན། ད་རེས་ནི་ལོ་ཙཱ་ཡིན། སྦྱོར་ལམ་དྲོད་སོ་ཞེས་བྱ་བ་དེ་བདེན་འཛིན་མངོན་གྱུར་མགོ་གནོན་སུ་བྱས་ནས་བཞག་པ་ཡིན། སྦྱོར་ལམ་དེ་དང་དེ་ལ་མ་ཡིན། ངས་བྱང་སེམས་དབང་རྣོན་གྱི་གཞུང་དོན་ཆུང་ཆུང་དེ་ཆོས་ཅན། ཉན་ཐོས་སྦྱོར་ལམ་ལས་ཁྱད་ཆོས་ལྔ་རྟོག་པ་རྣམ་རྟོག་བདེན་འཛིན་གྱི་སྒོ་ནས་ཁྱད་པར་འཕགས་པའི་ཕྱིར། འཕགས་པའི་ཕྱིར། འཕགས་པ་ཡིན་ན་དེ་ཆོས་ཅན། དེ་ཆོས་ཅན། རྣམ་རྟོག་བདེན་འཛིན་གྱི་སྒོ་ནས་ཁྱད་པར་རྣམ་རྟོག་དེ་ཤེས་སྒྲིབ་རྣམ་རྟོག་ཡིན་པའི་ཕྱིར། ག་རེ་ག་རེ། བདེན་འཛིན་གྱི་སྒོ་ནས་ཁྱད་པར་འཕགས་པའི་རྣམ་རྟོག་དེ་ཤེས་སྒྲིབ་རྣམ་རྟོག་ཡིན་པའི་ཕྱིར། འོ་དེ་ངོ་བོ་དེ་ལ་མ་ལྟ། སྤང་བྱ་དེ། དེ་ཡིན་ད་དེ་འདྲའི་ཤེས་སྒྲིབ་རྣམ་རྟོག་དེ། རང་གི་སྤང་བྱ་ལ་ལྡན་པའི་ཕྱིར། ལྡན་པའི་ཕྱིར། ཡོད་པ་ཡིན་ད་དེ་ངོས་སྐལ་གྱི་ཤེས་སྒྲིབ་རྣམ་རྟོག་ཡོད་པའི་ཕྱིར། རྟགས་མ་གྲུབ། ཡོད་ད་དེ་སྤང་བྱ་དེ་ལྡན་པའི་ཕྱིར། ཁྱབ་པ། ཡ། ནུས་པ་ཆུང་རུ་གཏོང་ཡ་ཡོད་རེད་དེ། བག་ཉལ་གྱི་ནུས་པ་ཆུང་རུ་གཏོང་ཡ་ཡོད་རེད། ཡ་ད་ཡིན་ད། སྤང་བྱ་རྣམ་རྟོག་དེ་ལྡན། འོ་ཡ། དེ་ངོས་སྐལ་གྱི་སྤང་བྱ་མེད་ཟེར་གྱི་མ་ད། ད་དེ་སྤང་བྱ་མེད་ས་ད་ཅི་ཕྱིར། འོ་ཡ། སྤང་བྱ་ཅི་མེད། སྤང་བྱ་མེད་ད་ཅི་ཕྱིར། དེ་ངོས་སྐལ་གྱི་རྟོག་པ་ཅི་མེད། འོ་ཡ། འོ་ཡ། རྟོག་པ་ངོས་སྐལ་ཅི་མེད། འོ་ཡ། ད་དེ་ཡིན་ད། ད་དེ་ངོས་སྐལ་གྱི་ད་གསལ་པོ་ཆགས་སོང་། ད་གསལ་པོ་གསལ་པོ་ཡིན་ད། འོ་ཡ། གསལ་པོ་ཆགས་སོང་ད། འོ་ཡ། རྒན་སེ་རྒན་སེ་ཡག་པོ་ཐང་ག་མ་རྒྱག་སྤུ་གུ་ན་ཤི་ཐང་ག་མ་རྒྱག་ཤོག་ཡ་ད་ཡིན་ད། ཡིན་ཙང་ཡིན་ཙང་ང་ཚོ་ག་རེ་ཟེར་རྒན་ལགས་ཀྱིས་ཚེ་རིང་དུ་ག་རེ་ཟེར་གི་རེད་ཟེར་ན་ཨ་ནི་ཁས་ལེན་འདྲ་དེ་བྱས་སོ། ཡ། ཕྱིར་མི་ལྡོག་རྟགས་ཐོབ་པའི་བྱང་སེམས་ཡིན་ད་བཟོད་པ་བྱོས་ཨ། ཡོ། ཨོ་དེ་འདྲས་དེ་གི་ཨ་ནི་རང་གི་ངོས་སྐལ་གྱུར་པའི་སྤང་བྱ་དེ་ལྡན། ཨ་རེད། མ་ད། དེ་ལོག་མ་ད་ད་ལྡན་ཟེར་དེ་ལོག་མ་ད། འོ་དེ་ལ་ལྡན་གི་རེད། དེ་ལ་ལྡན་ལྡན་གི་རེད། དེ་ལ་ལྡན་གི་རེད། ལྡན་པ་ཞེས་བྱ། འོ་ཡ། ཡ་ལྡན། ཡ་མ་སྤངས་སོ་ཡིན་པའི་ཕྱིར། ག་རེ། དེ་ཡིན་སོང་ང་ཚོ་སྤང་བ་ཐག་ལས་ཀ་ར་མ་སྤངས་ལྡན་མ་སྤངས་ལྡན་ལབ་དེ་ཆོས་མཆོག་ཏུ་ལོག་དེ་རེད་ད། ཆོས་མཆོག་ཏུ་ལོག་དེ་རེད། སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཕྱིར་མི་ལྡོག་པའི་རྟགས་ཐོབ། སྦྱོར་ལམ་གནས་སྐབས་སུ་ཁྱད་ཆོས་དང་འཕགས་སྐྱེས་རྟོགས་པ་དེ་ལྡན། ཨོ། ཉམས་ཡོད་རེད་ད་ཁྱོད་རང་ཚོ་ཁྱོད་རང་ཉམས་ཡོད་རེད། ད་ཉམས་ཀྱི་སྟོན་ད་ཡ་ད། ད་དགེ་བཤེས་ཉམས་ཀྱི་སྟོན་ཤོག་དེ་མེད་དེ་མེད་རིག་པ་བཏང་རིག་པ་བཏང་རིག་པ་བཏང་ཞིག་དེ་ཡ། ད་རིག་པ་བཏང་ད་རིག་པ་ཡིན་ད། འོ་ལ་དེ་འདྲའི་བྱ་ལུགས་ཆོས་མཆོག་པ་དེ་ཆོས་ཅན། ཡ་རྣམ་རྟོག་རང་གི་སྤང་བྱར་གྱུར་རྣམ་རྟོག་དེ་ཡ། ཡ་ལྡན་པ་ཡིན་པར་ཐལ། རྣམ་རྟོག་སྤང་བྱ་ལྡན་པ་ཡིན་པར་ཐལ་འདོད་ཅེས། ལྡན་པ་ཡིན་པ་ལྡན་མ་ལྡན་ཟེར་ཡིན་སྐད་ཤོད་ཡ། དེ་རྣམ་རྟོག་བཞི་པོ་ལྡན་ལྡན་པ་ཟེར་ར་ཁོ་རྩ་བ་ཁོ་རང་ནང་ནས་དེ་དེ། ཡོད་མི་དགོས་ཐལ། རྣམ་རྟོག་དེ་ལྡན་ཟེར་གི་མ་རེད། རྣམ་རྟོག་སྤངས་པའི་སྤངས་པ་དེ་ལྡན་ཟེར། འདོད་ཅེས། སྤང་བྱ་ལྡན་ཚུལ་ལ་དགོས་མ་རེད་ཅེས་དེ། ཁོ་དེ་ཁོ་དེ་ཁོ་ལྡན་ཚུལ་ལ་ཁོ་མ་སྤངས་མི་དགོས་ཐལ། ག་རེ། ཉན་རང་དགྲ་བཅོམ་པ་ཆོས་ཅན། ཨོ། ད་ཡ་ད་ཡ་ད་ངས་བྱེད་ད། ཉན་རང་དགྲ་བཅོམ་པ་ཆོས་ཅན། ཁོ་ཉན་ཐོས་དགྲ་བཅོམ་པ་སྐྱེ་བས། ཁོ་རྒྱུད་ལ་འཁོར་བ་ལྡན་རེད་ད། ཁོ་དང་དེ་ནི་ཁོ། འཁོར་བ་ལྡན་རེད་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འཁོར་བ་རེད་ཁོ་རང་རྒྱུད་དེ། ལ་ཀ་གར་སེ་གེ། ཝེ། ཉན་རང་དགྲ་བཅོམ་པ་ཆོས་ཅན། ཡ། ཁོ། ལྡན་སོང་ལ། ཁོ་མ་སྤངས་མི་དགོས་ཐལ། ཅི་ཕྱིར། ཅི་ཕྱིར། ཚ་ཉན་རང་དགྲ་བཅོམ་ཆོས་ཅན། ཁོ་ཡ། ཁོ་ལྡན་སོང་ལ། ཁོ་སྤངས་དགོས་ཐལ། ཁོ་དེ་འཁོར་བའི་ས་བོན་སྤངས་པ་རེད་དྲག་གི་མ་རེད་རྒན། འཁོར་བ་སྤངས་ཚུལ། འཁོར་བའི་རྩ་བ་སྤངས་གི་རེད། འཁོར་བའི་རྩ་བ་སྤངས་ཚུལ་རེད་ཨ། ད་དེ་འདྲ་གི་ཉོན་ཕྱིར་མི་ལྡོག་པའི་རྟགས་ཐོབ་པས། ཨོ་ཡ་ད་ཁྱོད་ཡིན་ད། ཡོད་ན། ཡ། ཁོ་མ་ལྡན་དགོས་ཐལ། ད་ངས་སྤུན་ཀྱག་ལན་ཅིག་འདེབས་ཡིན་ད། ཨོ་ཡ། ད་རིང་ཕུན་ཚོགས་ཉི་མ་ཞི་བ་བཏུང་སོང་ཨ། ཀི་ས། ཁོ་སྤངས་སོང་ན། ཁོ་མ་ལྡན་དགོས་ཐལ། ལན་རྒྱག་ལན་རྒྱག་ལན་ཨོ་ཡ། རྒྱག་ཁོ་སྤངས་སོང་ན། ཁོ་མ་ལྡན་དགོས་ཐལ། ལ་གི། ཁོ་མ་ལྡན། ཁོ་སྤངས་སོང་ན་ཁོ་མ་ལྡན་དགོས་ཐལ། འདོད་ར་དེ་འདོད་ལ་ཟེར། འདོད། རྣམ་རྟོག་དེ་སྤངས་སོང་ན་རྣམ་རྟོག་མ་ལྡན་དགོས་ཐལ། ག་རེ། འདོད་ར་འདོད་ར་ཨོ། སྤང་བྱ་ལྡན་རེད། རྣམ་རྟོག་དེ་ལྡན་ལོག་མི་འདུག་ཨ། ཡ། ཨོ། སྤང་བྱའི་རྟོག་པ་ལྡན་ཚུལ་ཡོད། དེ་མི་འདུག་གས། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས། ཡ་གཞོན་ན། དྲོད་རྩེ་མོ། ཡ་རྩེ་མོ་ལ་གནས་པའི་གི་གང་ཟག་དེའི་རྒྱུད་ལ། ཡ་ཨ་ནི་བདེན་འཛིན་མངོན་གྱུར་བ་མེད་ཐལ། འདོད། ཡོད་ཐལ། ཡ་བདེན་མེད་བདེན་པ་ཡ་འཛིན་པའི་བདེན་འཛིན་མངོན་གྱུར་བ་ཡོད་ཕྱིར། བདེན་མེད་བདེན་པ་ཞེན་པའི་བདེན་འཛིན་མངོན་གྱུར་བ་ཡོད་ཕྱིར། རྟགས་མ་གྲུབ། མེད་ན་དེ་འདྲ་བ་དེ་གིས་བདེན་མེད་མ་རྟོགས་པར་ཐལ། ཅིའི་ཕྱིར། བདེན་མེད་རྟོགས་ཕྱིར། རྟོགས་པའི་ཕྱིར། བདེན་མེད་ཞེན་པའི་ཕྱིར། བདེན་མེད་བདེན་པ་ཉིད་དུ་ཞེན་པའི་ཕྱིར། བདེན་མེད་བདེན་པ་ཞེན་པ་རྟགས་མ་གྲུབ། བདེན་མེད་ལ་མ་ཞེན་པར་ཐལ། བདེན་མེད་ལ་ཞེན་ཡ་རེད་དེ། དེ་བདེན་འཛིན་གང་ཡིན་པ་དེ། ཡ་བདེན་མེད་ཉོན། བདེན་མེད། ཨོ་ཡ་དེ་བདེན་འཛིན་མ་རེད། བདེན་མེད་བདེན་པ་ཞེན་པའི་ཕྱིར། བདེན་མེད་བདེན་པ་ཞེན་པ་རྟགས། བདེན་མེད་བདེན་པ་འཛིན་པའི་ཕྱིར། རྟགས་མ་གྲུབ། བདེན་མེད་བདེན་པ་མ་འཛིན་པར་ཐལ། བདེན་མེད་ཞེན་པའི་ཕྱིར་ན་མ་ཁྱབ། ཉོན་ཉོན་ཡ་ད། ཡ་བདེན་མེད་བདེན་མེད་ཡིན་པ་འཛིན་པའི་ཕྱིར། འཛིན་པའི་ཕྱིར། བུམ་པ་བུམ་པ་ཡིན་པ་འཛིན་ན་བུམ་པ་བུམ་པ་ཡིན་པ་ཞེན་ཡིན་མ་ཁྱབ། ག་རེ། ཞེན་རེད་ཞེན་རེད་དེ། བུམ་པ་ཡིན་པ་འཛིན་ན་བུམ་པ་བུམ་པ་ཡིན་པ་ཞེན་ཡིན་མ་ཁྱབ། ཆགས་རེད་ཡ། བུམ་འཛིན་མུ་བཞི་ཆོས་ཅན། ཞེན་རེད་ཡིན་ན་རྟོག་པ་བདེན་འཛིན་ཡིན་པས་མ་ཁྱབ་རེད་ད། དེ་འདྲ་བའི་བུམ་པ་བུམ་པ་ཡིན་པ་རྟོགས་ན། ཨོ་ཡ་ཨོ་ཡ་ཨོ་ཡ། ད་མཁན། དེ་འདྲ་བའི་སྦྱོར་ལམ། ཨོ་ཡ་མཁན་པོ་ཐུབ་བསྟན་བློ་བཟང་ཡིན་ད། དེ་འདྲ་བའི་སྦྱོར་ལམ་པ་དེའི་གི་བདེན་འཛིན་མངོན་གྱུར་བ་བཅོམ་ཚང་དེ། ས་བོན་ཉམས་སྨད་པར་བྱ་བ་ཙམ་མ་ཡིན་པའི་ཕྱིར། ག་རེ། འོ་མངོན་གྱུར་བ་མགོ་གནོན་པ་དེ་རེད། མགོ་གནོན་རྒྱུ་ཙམ་ཡིན་པར་ཐལ། འདོད་ར་བ། ད་སྤང་བྱ་དེ་དང་དེའི་མགོ་གནོན་པ་ཙམ་གྱིས་ཀྱི། ཨོ་ཡ། སྤང་བྱ་དེ་དང་དེ་བཅོམ་པའི་གོ་ཆོད་ཐལ། ག་རེ་ག་རེ། གོ་ཆོད་ཟེར་ཡ་ཅིག་ཡོད་རེད་དེ། ཁོ་དེ་ས་ཅིག་ལ་བཞག་ས་ཅིག་ཡ་ཡོད་རེད། མི་བཞག་ས་ཅིག་ཡ་ཡོད་རེད། ཨོ་ཡ། འདི་ལ་དེ་ཚོ་བཞག་དུས་ཁོ་ས་བོན་ལ་བཞག་དགོས་ཀྱི་རེད། ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་ལ་མངོན་གྱུར་ལ་མགོ་གནོན་ས་དེ་ཚོ་ལ་ཆུང་ས་ཅིག་ཡ་ཡོད་རེད། ནི་ཁོ་ཁ་ཁ་གོ་དགོས་རེད་དེ། དེ་ལ་གཉིས་ཀ་ཡོད་རེད། གོ་ས་གཅིག་དང་མི་གོ་ས་གཉིས་ཡོད་རེད་དེ། ཁོ་བཤད་དགོས་ད། ག་རེ་ག་རེ། ཕྱིར་མི་ལྡོག་པའི་གང་ཟག་གི་རྒྱུད་ཀྱི་སྦྱོར་ལམ་དྲོད་དེ་ཆོས་ཅན། ཅི་ཕྱིར། མཐོང་སྤང་སྤང་ཡ་ད་ཅི་ཕྱིར། མཐོང་སྤང་ལ་མགོ་གནོན། ག་རེ། ག་རེ། མགོ་གནོན་ཅན། མཐོང་སྤང་མགོ་གནོན་པ་རྟགས་མ་གྲུབ། རྟགས་མ་གྲུབ། མགོ་གནོན་ཅན་རྟགས་མ་གྲུབ། རྟགས་མ་གྲུབ། མགོ་གནོན་ཅན་རྟགས་མ་གྲུབ། སྐད་ཆ་ཡོད་མ་རེད། རྟགས་མ་གྲུབ། མཐོང་སྤང་ལ་མགོ་གནོན་ཅན། རྟགས་མ་གྲུབ། རྟགས་མ་གྲུབ། འདོད། ཕྱིར། ད་རྟག་འཛིན་ཀུན་བཏགས་མགོ་གནོན་ནི། རྟག་འཛིན་ཀུན་བཏགས་མགོ་གནོན་ནི་ལབ་པ་རེད། ད་གི་རྟག་འཛིན་མགོ་གནོན་ནི་ལབ་པ་འོ་མ་རེད། སྒྲ་མི་རྟག་རྟོགས་པའི་འཇུག་པ་དེ་གི་སྒྲ་རྟག་འཛིན་ཀུན་བཏགས་མགོ་གནོན་ནི་ཅི། དེ་ཅི་ནི་མ་ཡིན་ཏེ། མཐོང་སྤང་མགོ་གནོན་བྱས་ན་མཐོང་སྤང་སྤངས་པས་མ་ཁྱབ་ཐལ། ག་རེ། ད་གི། ར། མཐོང་སྤང་མགོ་གནོན་བྱས་ན་ད་ལྟ་ར་བ་དེ། བདེན་འཛིན་མངོན་གྱུར་དུ་མགོ་གནོན་བྱས་ཏེ། སྤང་བྱ་དེ་དང་དེ་བཅོམ་ཚུལ་དེ། སྤང་བྱ་དེ་དང་དེ་ལ་མགོ་གནོན་བྱེད་ཚུལ་དེ་མ་ཡིན་པ། སུའི་ལོགས་སུ་དེ་འདྲ་བྱེད། ཨ་ཅེ། དེ་འདྲ་སུའི་ལོགས་རེད། སུའི་ལོགས་རེད། མཐོང་སྤང་གི་ས་བོན་མཉམ་བཞག་ཆོས་ཅན། མཐོང་སྤང་གི་ས་བོན་མགོ་གནོན་ཚུལ་ལོགས་རེད་པས། དེ་འདྲའི་ལོགས་སྲིད་གི་མ་རེད། མིང་ཡང་བཏགས་མ་རེད་དེ་འདྲའི། དེ་འདྲའི་མིང་ཡང་བཏགས་མ་རེད། རྫུན་མ་རྫུན་མ་ལོག་མ་ཡ། མཁན་པོ་ཐུབ་བསྟན་བློ་བཟང་རྫུན་མ་རྫུན་མ་ལོག་མ་ཡ། ཨོ་ཡ་རྫུན་མ་ལོག་མ་ཡ། ས་སྐྱ་པཎྜི་ཏ་གི་རྫུན་དང་གཡོ་སྒྱུ་ཚར་གཅིག་ཀྱང་ཐལ། ཨོ་ཡ། ག་རེ་ག་རེ་ཡང་བསྐྱར་ལོག་དོ། སྤང་བྱ་དེ་དང་དེ་བཅོམ་སྟངས་དེ། མགོ་གནོན་དུ་བཏང་སྟེ་མ་ཡིན་པར་ཐལ། ག་རེ་ག་རེ་ཡང་བསྐྱར་གཅིག་ལོག་སྤང་བྱ་དེ་དང་དེ་བཅོམ་ཚུལ་དེ། སྤངས་པ་དེ་དང་དེ་བཅོམ་ཚུལ་དེ། མགོ་གནོན་བྱེད་ཚུལ་དེ་མ་ཡིན་པར་ཐལ། སུ་ལོག་སུ་ལོག་སོང་། དེ་འདྲའི་ལོག་མཁན་མ་ཡིན་པར་འདོད། དེ་འདྲའི་ལོག་མཁན་ཅི་ཡང་མི་འདུག་འདོད། དེ་བཅོམ་པས་མ་ཁྱབ། ཁྱོད་ལ་ཆོས་ཅན། མགོ་གནོན་ན། སྤང་བྱ་དེ་དང་བཅོམ་པས་མ་ཁྱབ། འདོད། མ་ཡིན་ན། མ་ཡིན་ན་ཆོས་ཅན། ཡ་ཡ། ཁྱོད་ཀྱི་དེ་ཚོ་མགོ་གནོན་མངོན་གྱུར་བ་བཅོམ་ལབ་གི་ཡོད་མ་རེད། མངོན་གྱུར་བ་ལྡོག་ལབ་གི་ཡོད་རེད། མངོན་གྱུར་བ་ལྡོག་མངོན་གྱུར་བ་མགོ་གནོན་ནི། སྦྱོར་ལམ་དྲོད་མཉམ་བཞག་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཨོ་ཡ། སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཡ། ཕྱིར་མི་ལྡོག་པའི་རྟགས་ཡང་དག་བདེན་འཛིན་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པ་མ་ཡིན་པར་ཐལ། བདེན་འཛིན་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པ་ཡིན། ཡ་མ་ཡིན་མ་ཡིན་པར་ཐལ། ཅི་ཕྱིར། བདེན་འཛིན་མངོན་གྱུར་བ་སྐྱེ་བའི་གོ་སྐབས། ཅི་ཕྱིར། སྐྱེ་བའི་གོ་སྐབས་བཅོམ་པ་ཡིན། ག་གེ་ག་གར་སེ་གར་སེ། ག་རེ་ག། ག་རེ། མངོན་གྱུར་བ་བཅོམ་ཚུལ་དང་མངོན་གྱུར་བ་མགོ་གནོན་ནུས་ཚུལ་ཡིན་པ་གང་ཞིག་མངོན་གྱུར་བ་མགོ་གནོན་ནུས་པའི་ཕྱིར། མངོན་གྱུར་བ། མངོན་གྱུར་བ་བཅོམ་ཚུལ་དང་མངོན་གྱུར་བ་མགོ་གནོན་ནུས་ཚུལ་ཡིན་པ་གང་ཞིག་མངོན་གྱུར་བ་མགོ་གནོན་ནུས་པའི་ཕྱིར། མངོན་གྱུར་བ་ལ་རྒྱག་དགོས་རེད། ཚང་མ་རྒྱག་ཡོད་མ་རེད་མངོན་གྱུར་བ་ལ། ལ། ཅི་ཕྱིར། འོ་ལེ། ཆོས་མཆོག་ཆེན་པོ་འདི་ག་ཚོད་ཐོབ་པོ་མངོན་དུ་གྱུར་བ་ཡོད་པར་ཐལ། ལ། སྦྱོར་ལམ་ཆོས་མཆོག་མ་རེད་མ་རེད་དེ་ལ། ཐོབ་པོ་ཡོད་དང་ཡོད། ཐོབ་པོ་ཡོད་དང་ཡོད། སྦྱོར་ལམ་ཆོས་མཆོག་ཆེན་པོ་གཉིས་ཀ་ཐོབ་པོ་ཡོད་པར་ཐལ། ཐོབ་པོ་མངོན་དུ་གྱུར་བ་ཡོད་པར་ཐལ། ཡོད་ཡོད་ར་ཨ་ཙི། སྦྱོར་ལམ་ཆོས་མཆོག་ཡོད་པ་མངོན་གྱུར་ཡོད་ཁོ་རེད། སྦྱོར་ལམ་མངོན་གྱུར་ཡོད་ཁོ་རེད། ཐོག་མར་འདི་ལ་ས་བོན་བཞག་དགོས་པ་གང་ས་བོན་མངོན་གྱུར་དུ་ཡོད་ཤེས་ཁག་པོ། དགེ་བཤེས་ལགས་ཐོག་མར་མངོན་གྱུར་དུ་ཡོད་ཡོད་རེད། ས་བོན་ས་བོན་བཞག་པ་ས་བོན་མངོན་གྱུར་དུ་ཡོད་ཤེས་རེད། མཐོང་སྤང་མ་བཅོམ་ཤེས་བྱ། ལ། བདེན་འཛིན་མངོན་གྱུར་བ་བཅོམ། མཐོང་སྤང་མ་བཅོམ་ཤེས་བྱ། འདུག་ཚ་ཚ་ཡོད་མ་རེད། ཚ་གར་ཚ། འོ་ར་མོ་ཚ་གར་ཚ། ཚ་གར་ཚ། ཚ་སེ་བདེན་འཛིན་མངོན་གྱུར་བ་བཅོམ་ན། ག་མ་ཅིག་གུ། བདེན་འཛིན་མངོན་གྱུར་བ་བཅོམ་ན། བདེན་འཛིན་མངོན་གྱུར་བ་བཅོམ་པ་འགོག་ན་བྱས་ན་བདེན་འཛིན་མངོན་གྱུར་བ་བཅོམ་པའི་ཆ་དང་། ལ་ལ་ལ་ལ། གར་སེ། བདེན་འཛིན་མངོན་གྱུར་བ་འགོག་ན་བྱས་ན། བདེན་འཛིན་མངོན་གྱུར་བ་བཅོམ་པའི་ཆ་དང་། འདུག་དེ་བས་ཡང་དུ་ཆ་རེད། འོ་ཆ་རེད། བདེན་འཛིན་མངོན་གྱུར་བ་སྤངས་ན། གཟུགས་སོགས་ལ་བདེན་འཛིན་མངོན་གྱུར་བ་སྤངས་ན། ཕྱིར་མི་ལྡོག་པའི་རྟགས་ཐོབ། མཁན་པོ་མཁན་པོ། ད་ཉན་ཅིག་ཉན་ཅིག་ལ། ཕྱིར་མི་ལྡོག་པའི་རྟགས་ཐོབ་ན་མ་ན། བདེན་འཛིན་མངོན་གྱུར་བ་སྤངས་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་དང་། ཅི་ཕྱིར་ཅི་ཕྱིར། གཟུགས་སོགས་ལ་བདེན་འཛིན་མངོན་གྱུར་བ་ལྡོག་པའི་བྱང་སེམས་སྦྱོར་ལམ་པ་ཡིན་ན་རེད་ད། འོ། མ་ཁྱབ། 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 མ་ཁྱབ་མ་ཁྱབ། བདེན་འཛིན་དབང་རྣོན་མཉམ་གཞག་པ་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་ཀྱི་ལུས་ངག་གི་རྟགས་མ་ཐོབ་མཁན་དེ་ཆོས་ཅན། ཁ་ལ་དེ་རེད་དེ་ར། ཆོས་ཆོས་ར་དེ་ཨ། གཟུགས་སོགས་ལ་བདེན་འཛིན་མངོན་གྱུར་བ་ལྡོག་པའི། ད་བྱང་སེམས་སྦྱོར་ལམ་པ་ཡིན་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པས་མ་ཁྱབ། བྱང་སེམས་མཉམ་གཞག་པ་ཆོས་ཅན་ཟེར་གྱི་ཡིན་པར་ཐལ། འོ་དེ་འདྲའི་གི་དབང་རྣོན་མཉམ་གཞག་པ་དེ་ཆོས་ཅན། སྐད་ཅིག་གཉིས་པ་ནས་རྟགས་འདྲེན་ངེས་ཅན་གྱི་མཉམ་གཞག་པ་དེ་ཆོས་ཅན། ཕྱིར་མི་ལྡོག་པའི་གི་རྟགས་འདྲེན་ངེས་ཅན་གྱི་དེ་འདྲའི་སྦྱོར་ལམ་དབང་རྣོན་མཉམ་གཞག་པ་དེ་ཆོས་ཅན། ཨ་ཡ། གཟུགས་སོགས་ལ་བདེན་འཛིན་མངོན་གྱུར་བ་ལྡོག་པའི་བྱང་སེམས་སྦྱོར་ལམ་པ་ཡིན་ན། བླ་མེད་རྡོ་རྗེ་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་དང་། ཅི་ཕྱིར། ཆོས་ཆོས་ཆོས། མཉམ་གཞག་པ་མཉམ་གཞག་པ་དེ་རྗེས་ཐོབ་རྟགས་འདྲེན་ངེས་ཅན་གྱི་མཉམ་གཞག་པ་དེ་ཆོས་ཅན་ལོ་སོ། ཕྱིར་མི་ལྡོག་པའི་བྱང་སེམས་དབང་རྣོན། ཨོ་དེ་སྐད་ཅིག་ལ་དང་པོ་ལ་གནས་ལྡན་མཁན་གྱི་ཕྱིར་མི་ལྡོག་པའི་རྟགས་ཀྱི་ལུས་ངག་གི་རྟགས་འདྲེན་ངེས་ཅན་རེད་གསུང་ཡག་གི་མཉམ་གཞག་པ་དེ་ཆོས་ཅན། ཨོ་ཕྱིར་མི་ལྡོག་པའི་རྟགས་ཐོབ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཆ་དང་། ཆ་དང་འདི་ཐོབ། ཡ། ནང་གི་ཕྱིར་མི་ལྡོག་པའི་རྟགས་མེད་ཐལ། ཅི་ཕྱིར། དེ་ཕྱིར་མི་ལྡོག་པའི་རྟགས་མ་ཡིན། ནང་གི་ཕྱིར་ནང་གི་ཕྱིར་མི་ལྡོག་པའི་རྟགས་མ་ཡིན། དེ་ཕྱིར་མི་ལྡོག་པའི་རྟགས་མ་ཡིན། དངོས་གནས་ཡིན་ཤག་ནང་གི་ཕྱིར་མི་ལྡོག་པའི་རྟགས་ཡིན། ནང་གི་ཕྱིར་མི་ལྡོག་པའི་རྟགས་དེ་ཕྱིར་མི་ལྡོག་པའི་རྟགས་མ་ཡིན། ཁྱེད་རྟགས་ལ་ཡག་གོ་རེད་ད། ཡ་ད། ད་དངོས་གནས་ནང་ཡིན་ཡག་ཤོས་དེ་ད་ཁྱེད་ཀྱི་རྟོགས་པ་བརྟན་པོ་དེ་རེད། ཨ་ཡ། ད་ཁྱེད་ཀྱི་རྟོགས་པ་ཀྱང་རྒྱུད་སྡེ་ཆ་སྤོང་མ་རེད་ལོ་དུ་བ། གོ་རེད་མ་གཏོགས། བདེན་འཛིན་མངོན་གྱུར་བ་ལྡོག་པའི་བར་གྱི་ཆོས་ཆོས་ལ། སོ་སོ་རང་གིས་རིག་པའི་ཤེས་ན་ཇི་ལྟར་གཞན་ཡིད་ཆེས་པ་བྱེད་ཀྱི་རེད་ལོ་དུ་བ། ཀ་མ་ཅིག་གོ། ཨ་ཡ། མ་རེད་མ་རེད་ཁྱོད་རང་མ་གུས་གུས་ཅིག་ཀ་མ་ཅིག་ཀ་མ་ཅིག་ཨོ་ད་རང་རེད་ད་དེ་རེད་ད། ཕྱིར་མི་ལྡོག་པའི་རྟགས་ཡིན་ན་ཇི་ལྟར་ཐོབ་དགོས་རེད་ད། ཨོ་ཡ། ད་ཀོ་སོ་མ་མཉམ་གཞག་གི་ཐོབ་ཡོད་མ་རེད། བྱང་སེམས་སྦྱོར་ལམ་དྲུག་པ་བ་དེས། ཨོ་ཡ། གཟུགས་སོགས་ལ་བདེན་འཛིན་མངོན་གྱུར་བ་ལྡོག་པ་དེའི་ཚེ། བླ་མེད་རྡོ་རྗེ་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་གྱི་མ་ཡིན་པར་ཐལ། ག་བ་ག་བ་ག་བ་ག་ཤོག་ཤོག་ཤོག་དེ་དེ་མཉམ་གཞག་པ་དེ་ཆོས་ཅན། ད་ལྟ་དེ་ལོ་ཚོ་ཆོས་ཅན་སྔ་མ་ད་ག་རང་ཡིན། ལུས་ངག་གི་རྟགས་འདྲེན་ངེས་ཅན་རེད་ཟེར། མཉམ་གཞག་སྐད་ཅིག་དང་པོ་ལ་གནས་ཏེ་བྱང་སེམས་དབང་རྣོན་དེ་ཆོས་ཅན་ཟེར། མཉམ་གཞག་པ་དེ་ཆོས་ཅན། བླ་མེད་རྡོ་རྗེ་ལས་ཕྱིར་མི་ལྡོག་པའི་རྟགས་མ་ཐོབ་སྟེ། མ་ཐོབ་སྟེ། ལུས་ངག་གི་རྟགས་ཁོ་རང་ཕྱིར་མི་ལྡོག་པ་རེད་དེ་བ་གི་རྟགས་གོ་སླ་བ་དེ་མ་ཐོབ་པའི་ཕྱིར། ཐོབ་ན་དེ་རྒྱུད་ལ་གང་ཟག་དེ་རྟགས་དེ་ལྡན་གྱི་མ་ཡིན་དགོས་ཐལ། ག་རེ། སྦྱོར་ལམ་པ་ཆེ། དེ་ར་དེ་སྤོང་ཚར་དེ་ལ་རྟགས་ཡོད་ནས་རྟགས་དེ་རྒྱུན་རིང་པོ་ཡོད་ནས་དེ་ནས་ཧ་གོ་གོ་རེད་ག་ཡོད་རེད་ཨ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ཀ་མ་ཅིག་གོ། མ་རེད་མ་རེད་མ་རེད་མ་རེད། ཨོ་ཡ་ཨོ་ཡ། རྡོ་རྗེ་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་ཡིན་ན། སྦྱོར་ལམ་ཁོ་ཅིག་གོ། བླ་མེད་རྡོ་རྗེ་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་ཡིན་ན། གཟུགས་སོགས་ར། ད་ལྟ་དེ་སྦྱོར་ལམ་དྲོད་དེ་ལ་མ་ཁྱེར་འོང་ཙམ་པ་ལ། གཟུགས་ལ་སོགས་པའི་ལྡོག་སོགས་རྟགས་ཟེར་བས་ན། ཡ་རྟགས་ཁ་ཤས་བཤད་ཤིག་རྟགས་ཁ་ཤས། རྟགས་ཉེ་ཤོས་སྦྱོར་ལམ་རྟགས་ཉེ་ཤོས་རེད། རྟགས་ཉེ་ཤོས་བཞག་ར། སྦྱོར་ལམ་དྲོད་ལས། སྦྱོར་ལམ་དྲོད་ལས་ལ་ཡིན་པས་16་ཡོད། 16། དྲོད་ལ་ག་འདྲ་དྲོད་ཡང་16་ཡོད། སྦྱོར་ལམ་དྲོད་ལ་རྟགས་16་ཡོད། ཕྱིར་མི་ལྡོག་པའི་རྟགས་དེར་ད། སྦྱོར་ལམ་དྲོད་རེད། འོ་དེ་རེད་ན། སྦྱོར་ལམ་དྲོད་དེ་ལ་རྟགས་11་བཤད་ར། 11། འོ་11་བཤད། 11་བཤད་རེད། 11་བཤད་འོ་མ་ཡིན་པ་ད་དེ་དང་པོ་དེ་ངོས་འཛིན་ཡ་མེད་པ་ཤར། ག་རེ། དང་པོ་དེ། ག་རེ། གཟུགས་ལ་སོགས་ལ་ལྡོག་སོགས་རྟགས་རེད། ཐེ་ཚོམ་མི་ལྟར་ཟད་པ་དང་། གཟུགས་ལ་སོགས་ལ་ལྡོག་པ་སྟེ་རེད། ལྡོག་པ་དང་ཐེ་ཚོམ་ལ་ཟད་པ་ཡང་། གཉིས་པ་དེ་ཆོས་ཐམས་ཅད་ལ། ཡ། ཨ་ནི་བདེན་པར་འཛིན་པའི་བདེན་འཛིན་མངོན་གྱུར་ལྡོག་པ་དེ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན་ཕྱིར། ས་དེ་ཆོས་མ་ད་དེ། ད་ཡིན་པའི་ཕྱིར། དེ་མ་རེད། དེ་ནང་གི་ཕྱིར་མི་ལྡོག་པ་དེ་ལ་བརྟེན་ནས་ལུས་ངག་གི་རྟགས་ལྡན་པ་དེ་ཐོབ་དགོས་རེད་པས། ནོར་རྟགས་རེད། ཕྱིར་མི་ལྡོག་པའི་རྟགས་ལོག་མ་རེད། དེ་ཕྱིར་མི་ལྡོག་པའི་ནོར་རྟགས་རེད། ནོར་རྟགས་རེད། དེ་གི་ལྡན་པའི་གི་ལུས་ངག་ཕྱིར་མི་ལྡོག་པ་གོ་སླ་བ་གི་ལུས་ངག་རྟགས་དེ་བཞག་དགོས་རེད། དེ་ཕྱིར་མི་ལྡོག་པའི་རྟགས་ཡིན་པ་རྟགས་མ་གྲུབ། དེ་ཕྱིར་མི་ལྡོག་པའི་རྟགས་ཡིན་པ་རྟགས་མ་གྲུབ། དེ་ཕྱིར་མི་ལྡོག་པའི་རྟགས་མ་རེད། དེ་ལ་བརྟེན་ནས། དང་པོ་དེ་བཞག་པ་མ་ཡིན་པར་ཐལ། ག་རེ། རྟགས་ཡིན་པ་རྟགས་མ་གྲུབ། དེ་ནོར་རྟགས་རེད། ནོར་རྟགས། ནོར་རྟགས་རེད། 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 ནང་གི་ཕྱིར་མི་ལྡོག་པའི་རྟགས་རེད། ཨོ་ཡ། ནང་གི་ཕྱི་ལོགས་ཀྱི་རྟགས་འདྲེན་བྱེད་དེ་རེད། ལུས་ངག་གི་རྟགས་འདྲེན་བྱེད་དེ་རེད་ཁོ། ད་ཕྱི་མོ་བདག་གི་གཙོ་བོ་དེ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡིན་པའི་ཆ་དང་། ག་རེ་ག་རེ། ངས་ཡིན་ད་ག་རེ། ཨོ་ཆ་རེད་ཆ། ཆར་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 ཆར། ད་ཕྱི་མོ་ལྡོག་པའི་རྟགས་ཆོས་ཅན། ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡིན་པར་ཐལ། ལ། ཆོས་ཅན། བྱང་སེམས་སྦྱོར་ལམ་དབང་འབྲིང་རེད་བ། བླ་མེད་རྫོགས་ཆེན། རྟགས་16་དེ་ཆོས་ཅན། ལུས་ངག་གི་རྟགས་ཁྱད་པར་ཅན་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། ད་ཕྱི་མོ་ལྡོག་པའི་རྟགས་ཡང་ རྟགས་མ་གྲུབ། རྟགས་མ་གྲུབ། ནང་གི་རྟགས་རེད། ནང་གི་རྟགས་རེད། ཡ་ཉ་ཉ། ཕྱི་ལོགས་ཀྱི་རྟགས་ གི་ལུས་ངག་གི་རྣལ་འབྱོར་བདེན་བཞི་གི་ནང་གི་རྟགས་དེ་རེད། ཕྱིར་མི་ལྡོག་པའི་རྟགས་ཅི་རིགས་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ། འདོད། ནང་གི་རྟགས་དེ་མ་རེད། མ་རེད། རྟགས་ཆོས་ཅན་ཁས་བླངས། རྟགས་ཆོས་ཅན་ཁས་བླངས་མེད་པར་ཐལ། རྟགས་ཆོས་ཅན་ཁས་བླངས། འདོད། ཕྱིར་མི་ལྡོག་པའི་རྟགས་ལ་འདོད། ཕྱིར་མི་ལྡོག་རྟགས་ཅི་རིགས་མེད་ན་མཐོང་ལམ་ཕྱིར་མི་ལྡོག་མཐོང་ལམ་ཕྱིར་མི་ལྡོག་ཅི་རིགས་མེད་པར་ཐལ། འདོད། 16་མེད་ཡ་ཅིག་རྟགས་མ་གྲུབ། ཕྱིར་མི་ལྡོག་པའི་རྟགས་16་མེད་པ་རྟགས་མ་གྲུབ། ཚར་གཅིག་ཚར། ཕྱིར་མི་ལྡོག་རྟགས་མེད་ལོ། ནང་གི་ཕྱིར་མི་ལྡོག་པའི་རྟགས་དེ་རྟགས་མ་རེད་ལོ་ཡིན་མ་གཏོགས་ཕྱིར་མི་ལྡོག་རྟགས་མ་རེད་མི་གང་མེད་ལོ། འོ་ད་དེ་རེད་ད་དེ་སྤོང་བྱེད་དེ་རེད་དེ། མ་རེད་མ་རེད། འོ་གོ་བྱེད་དེ་རེད་ད་ནང་ལ་ཡོད་རེད་ཕྱི་ལ་ཡོད་རེད། འོ་དེ་རེད། འོ་ཡ། ཕྱི་མ་གྲུབ་ཆོས་ཅན། འོ་ཡ། འདོད་ཡ་ད། ཕྱིར་མི་ལྡོག་རྟགས་དེ་རེད། བཟོད་ཤེས་སྐད་ཅིག་མ་16་རེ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 ་གི་རྟགས་གོ་བའི་གི་ལུས་ངག་གི་རྟགས་རེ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 ་ཡོད་རེད། དེ་ག་རེ་འདུག་རེ་རེ་གི་གྲོངས་པའི་ཤེས་བཟོད་སྐད་ཅིག་མ་16་རྟགས་གོ་རྟགས་རེ་རེ་ལུས་ངག་གི་རྟགས་རེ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 ་ཡོད་ག་རེ་འདུག་དེ་ནི། ཤེས་བཟོད་སྐད་ཅིག་རེ་རེ་གི་གྲོངས་པའི་ལུས་ངག་གི་རྟགས་ཉིད་རེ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 ་ཡོད་རེད། ག་རེ་འདུག་དེ་ནི། ད་ལྟོ་ད། ཡ་ད་རོ་བ། ལ། ད་གོང་ཚར། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཅི་རིགས་དེ་ཆོས་ཅན། ལུས་ངག་གི་རྟགས་མ་ཡིན་པར་ཐལ། ནང་གི་རྟགས་ཡིན་པའི་ཕྱིར། ག་རེ་ག་རེ་ནང་ལ་ཕྱིར་མི་ལྡོག་པའི་རྟགས་དེ་མ་རེད་མ་རེད། ནང་ལ་ཕྱིར་མི་ལྡོག་པའི་རྟགས་ལ་རྟགས་རེད། ལུས་ངག་གི་རྟགས་མ་ཡིན་པར་ཐལ། རྟགས་མ་གྲུབ་ཆེ། ལུས་ངག་གི་རྟགས་མ་ཡིན་པ་ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ། ནང་གི་རྟགས་ཡིན་པའི། རྟགས་མ་གྲུབ། ཚ་ག་རེ་ཚ་ཚ་ག་རེ་ཚ། ཤེས་བཟོད་སྐད་ཅིག་མ་16་གི་རང་བཞིན་ཡིན་པའི་ཕྱིར། རྟགས་གྲུབ། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་དེ། ཨོ་ཡ། ད་ཤེས་ནང་གི་རྟགས་དེ་རེད། ཨོ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་མ་རེད། ཨོ་ཡ། ཤེས་བྱ་གསར་བ་དེ་རེད། ད་ཡིན་ད། འོ་ར་ན་ཙི་རྒན་ལགས་དེ་ཤེས་བྱ་གསར་བ་ཙམ་ཡིན་ད་རེད། འདི་འདྲའི་ཡོད་རེད་ད། གཙུག་ལག་སློབ་གྲྭ་ཆེན་མོ་འདི་འདྲའི་ཡོད་རེད་ད། ད་ལོ་ཤེས་ཀྱི་ཡོད་བ། སེམས་མི་ཞིམ་པ་རང་ཆོས་ནང་དུ་ཡིན་ན་ཡིན་ད། ལ། ད་དགེ་ཁྱོད་རང་གི་དམ་བཅའ་ག་རེ་བརྩིས་འདོད་ཡིན་དེ་རིང་དུ་ཟེར། སྐད་ཡིག་ཕྱི་དར་ཆོས་ཅན། སྒྲུབ་དང་བདེན་པ་རྣམས་དང་ནི། སྐྱབས་འགྲོ་མི་དང་ད་མ་ཤང་ཤོག་ལེ་ལོ་ཞུ་བ། སྒྲུབ་དང་བདེན་པ་རྣམས་དང་ནི་ས་མངོན་རྟོགས་རྒྱན་རེད་བ། རེད་རེད་རེད། སྒྲུབ་དང་བདེན་པ་རྣམས་དང་ནི། སྒྲུབ་དང་ཟེར་ན་ག་རེ། སྒྲུབ་པ་རང་གི་ངོ་བོ་ལ་སྡོམ་པ་རེད་ད་དེ། སྒྲུབ་པ་རང་ངོར་སྡོམ་པ། རེད་རེད། ཨ་ནི། བདེན་པ་རྣམས་དང་ནི་ཟེར་བདེན་བཞི་ལ་སྡོམ་པ་དེ་རེད། བདེན་པ་བཞི་ལ་སྡོམ་པ། ཨོ་ཡ། མིའི་བདེན་པ་བཞི་ལ་སྡོམ་པ་དེ་རེད། དེ་མིན་ཡོད་མ་རེད། དེ་ལ་གོ་བ་གཞན་དག་ཡོད་མ་རེད། ག་རེ་ག་རེ། ད་དེ་འདྲའི་མ་བཞག་ག་ན་འདྲེ་ར་དེ་སྒྲུབ་པ་རང་ངོ་བོ་ལ་སྡོམ་པ། དམིགས་ཡུལ་བདེན་པ་བཞི་ལ་སྡོམ་པ། རྟེན་དཀོན་མཆོག་གསུམ་ལ་སྡོམ་པ། དེ་ནི་མ་རེད། དེའི་སྐད་ཆ་ཁ་ཁ་རེད། མ་བཞག་འདི་རུང་རེད། སྒྲུབ་དང་བདེན་པ་རྣམས་དང་ནི། སྒྲུབ་དང་ཟེར་གི། ཐེག་པའི་ཐེག་ཆེན་སྒྲུབ་པའི་ངོ་བོ་དེ་བསྟན་རོ། རེད་རེད་རེད། སྒྲུབ་དང་དང་ལ་རོ། རེད་རེད་རེད། བདེན་པ་ཟེར་ག་ལ་བདེན་གཉིས་བསྟན། རྣམས་དང་ཞེས་པ་བདེན་བཞི་བསྟན། ཨ་རེད། དེ་འདྲའི་ཨེ་ཡིན་མིན་ཡོད་རེད་ད། རྒྱ་ཆེན་པོ་རྒྱག་པ་རེད་ད། དེ་དགེ་ཁྱོད་རང་གི་འགྲེལ་བཤད་རེད་ད། དེ་འདྲའི་མ་རེད་ད། མ་རེད། གཞུང་ཆེན་མོའི་ནང་ལ་ཡོད་རེད་ད། དེ་ཡོད་མ་རེད། དེ་མ་མཐོང་ན་ཡང་ངེད་ཀྱིས་གཅིག་དང་ཨང་ཀི་དང་བཅས་པ་སྤྲད་ཀྱི་ཡིན་ད་རེད་བ། ཡིན་ན་གོ་ག་ཚོད་ཆེ་ཆེ་རྒྱག་ཐུབ་ཆེ་ནི། དགེ་ཁྱོད་རང་གོ་བ་དེ་འདྲའི་རྒྱག་རེད་མ་གཏོགས་བདེན་པ་རྣམས་དང་ཟེར་དེ་བདེན་པ་བཞི་རེད། མ་རེད། སྒྲུབ་པ་སྒྲུབ་དང་ཟེར་དེ་སྒྲུབ་པ་རང་གི་ངོ་བོ་ལ་སྡོམ་པ། རྣམས་དང་བདེན་པ་དང་རྣམས་ཟེར་དགོས་མི་འདུག་ཨ་ནི། མ་གཏོགས་བདེན་པ་ཟེར་ཡ་བདེན་པ་གཉིས་ཆ་རྣམས་ཟེར་དེ་བདེན་པ་བཞི་ག་འདྲ་གོ་ཐུབ་རེད། བདེན་པ་ཟེར་ཡ་དེ་བདེན་པ་གཉིས་ལ་ཡ་རྒྱག་ན་རྣམས་ཟེར་ཡ་དེ་གི་བདེན་པ་བཞི་ག་འདྲ་གོ་ཐུབ་རེད། མ་དགོས་ན་རེད་བ། ཨ་ནི་སྐྱབས་མགོན་ཡེ་ཤེས་ནོར་བུས་དེ་གསུངས་པ་རེད་བ། ག་རེ་གསུངས་རེད་ཟེར་ན། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་བདེ་བླག་ཤེས། སེམས་མེད་དམ་པའི་སྐྱབས་སུ་དད་པ་བརྟེན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ཨ་རེད། དེ་ཁུངས་གཏུགས་ས་གཞུང་དེ་མ་རེད། ཡ། རེད་རེད་རེད། འོ་རེད། དེ་བྱས་ན་འགྲིག་རེད། ཨ་རེད། རེད་རེད། རེད་བ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། འོ་རེད། བདེན་བཞིའི་འཁོར་བ་འཇུག་ལྡོག་བདེ་བླག་ཤེས། ཨ་རེད། སྐྱབས་མགོན་ཡུལ་ད་དེ་ལ་དཔེ་ཆུ་མོ་རྒྱལ་རྩེ་བཞི་སྟོང་གི་སྡོམ་ཆེན་མོ་སྐྱོན་འདུག་བ། འོ་ཡ་འོ་ཡ། བྱས་ཙང་གནད་འགག་འདུག་བ། དེ་རིང་རང་ཧ་གོ་ཡོང་གི་འདུག་བ། བྱས་ཙང་ངས་བྲེལ་བ་མ་བྱེད་ཟེར་འདུག་བ། འོ་ཡ་འོ་ཡ། ཕྱི་ནས་ཉམས་དང་ལྡན་པའི་སྐྱོན་ཡོད། འོ་ཡ་འོ་ཡ། ད་དགེ་ལུགས། རེད་རེད་རེད། དེ་ཙང་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་བདེ་བླག་ཤེས་ཟེར། ཇི་བཞིན་ངེས། ཇི་བཞིན་ངེས། ཨ་ནི་ཚད་མས་དྲངས་པའི་སྐྱབས་སུ་དད་པ་བརྟེན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ད་ཡིན་དུས་སྒང་ལ་ངས་ལྟ་གཏོང་ཡས་དེ་ག་རེ་ཟེར། ཁྱོད་རང་ཚོ་རང་གཅིག་བྱེད་ཆེད་དུ་བདེན་གཉིས་བྱེད། བདེན་བཞི་བྱེད། རྟེན་འབྲེལ། རྟེན་འབྲེལ་དེ་ཨ་ནི་རྟེན་འབྲེལ་ཡན་ལག་12་དེ་བདེན་བཞི་ལས་འཕྲོས་པ་རེད། བདེན་བཞི་དེ་ཨ་ནི་བདེན་གཉིས་ནས་འཕྲོས་པ་རེད་ཟེར་བ་ཨ་རེད། དེ་ཁོང་ག་དང་སྒྲུབ་དང་བདེན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་བ་ཨ་རེད། སྒྲུབ་དང་བདེན་པ་རྣམས་དང་ཟེར་བྱེད་དུས་སྒང་ལ་ད། དེ་འདྲའི་བྱེད་སྒང་ལ་ད་སྒྲུབ་དང་ཟེར་སྒང་ལ་ཉམས་ལེན་གནད་བསྟན་པ་ཨ་རེད། དང་པོ་དེ་ལ། དང་པོ་དེ་ལ་ཉམས་ལེན་གནད་བསྟན་གྱི་འདུག་བ། སྒྲུབ་དང་ཟེར་དུས་སྒྲུབ་པ་རང་གི་ངོ་བོ་ཟེར་དུས་སྒྲུབ་པ་ཟེར་དུས་སྒྲུབ་པ་ཟེར་སྒང་ལ། སྒྲུབ་པ་བཞི་ཡོད་རེད་བ། མ་རེད། དེ་ལ་རྒན་རྒན་དེ་འདྲ་འདྲ་མ་རེད། དེ་དང་ཟེར་ན་སྒྲུབ་པ་ཟེར་སྒང་ལ་ཁོ་ཉམས་ལེན་གྱི་གནད་ཅིག་སྟོན་གྱི་ཡོད་རེད། སྟོན་གྱི་ཡོད་མ་རེད། རེད་རེད། སྟོན་གྱི་ཡོད། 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 དེ་འདྲ་དེ་ར་ཉམས་ལེན་གནད་སྟོན་གྱི་ཡོད་རེད། རེད་རེད་རེད། ཡིན་དུས་སྒང་ལ་ཉམས་ལེན་གནད་སྟོན་སྒང་ལ་སྤྱིར་བཏང་ཐེག་ཆེན་སྒྲུབ་པའི་ཉམས་ལེན་གནད་སྟོན་གྱི་ཡོད་རེད། རེད་རེད་རེད་རེད། དེ་བྱེད་དུས་སྒང་ལ་སྤྱིར་བཏང་ཨ་ནི། ཐོག་མར་ལམ་གྱི། རེད། ཐོག་མར་ལམ། ཐོག་མར་ཨ་ནི་རྣལ་འབྱོར་པ་རང་གིས་ད་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད་ཟེར་ན། ད་ནང་པའི་གཞུང་ལ་སློབ་སྦྱོང་བྱེད་མཁན་བྱས་ན་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད་ཟེར་ན། ད་ཐོག་མར་ཨ་ནི་ལམ་གྱི་ཐོག་མ་ཅིག་དགོས་རེད་བ། དེ་ག་རེ་རེད། ལམ་གྱི་ཐོག་མ། ལ་དགོས་ཡ་དེ་སྐྱབས་འགྲོ་རེད། སྐྱབས་འགྲོ། སྐྱབས་འགྲོ་རེད་བྱས། རེད། ཁྱོད་རང་སྐྱབས་འགྲོ་བྱས། ད་ཡིན་ད། མི་རེ་རེ་བྱས་ཞི་ག་ལྔ་ག་ལ་རེ་ཁྲིད་རེད་ད། ཨ་ཡ། ནང་པའི་འཇུག་སྒོ་སྐྱབས་འགྲོ་ཡིན་ད། ལམ་གྱི་ཐོག་མ། ལམ་གྱི་ཐོག་མ་ལ་ནི་བྱང་ཆུབ་ཀྱི་སེམས། དང་པོ་སྐྱབས་འགྲོ་ཡིན་ཟེར་རེད། ལམ་གྱི་སྒོ་དང་པོ་རྒན་ཁྱེད་རང་དེ་ལྟོས་ཤིག་ད་རྒན་ཁྱེད་རང་ཚར་ར། ལམ་སེ་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལ་ཡ། ད་རྒན་ཁྱེད་རང་ཞུ་ད། ད་རྒན་ཁྱེད་རང་ཞུ། ད་རྒན་ཁྱེད་རང་ཚར་ར། ལན་དེ་ཚར་ར་ད། རེད་བ། ད་ཡིན་ད་རྒན་རྣམ་པ་ཞིག་ཡིན་ད། ལགས་སོ། ལམ་གྱི་ཐོག་མ་ག་རེ་ཡ། ལམ་གྱི་ཐོག་མ་ཨེ། ལམ་གྱི་ཐོག་མ་རེད་བ་རྒན། ལམ་གྱི་ཐོག་མ་དེ། ད་དེ་རྒན་ལ་རྟོགས་པ་ཡོད་མ་རེད། ཚོགས་ལམ་ཡིན་མིན་དེ་རྟོགས་པ་ཡོད་ཀྱི་མ་རེད་ག་རྒན། རྒན་ཁྱོད་ཚོགས་ལམ་རེད། རྒན་ཁྱེད་རང་ཚ་ད་རྒན་དགེ་བཤེས་ལགས་གསུམ་ཡིན་ད། ད་རྒན་དེར་གོ་ཡ། རྒན་ཁྱེད་རང་ཞུ། རྒན་ཁྱེད་རང་ཞུ། ཚར་ར། རྒན་གྱི་ལམ་གྱི་ཐོག་མ་ཟེར་གོ་བ་འདི་ག་རེ་ཐོག་ནས་དྲི་བ་དྲིས་པ་སྤྱིར་བཏང་ག་རེ་ལབ་པ་རེད་ད། རང་གི་རོ་ཐོག་མ་ཉམས་ལེན་བྱེད་པ་ལ། ཨ་ལས། མཐུན་རྐྱེན་ཞིག་ཚང་དགོས་རོ། ཐེག་པ་གསུམ་ཐུན་མོང་གི་ལམ་ཡོད་རེད། ཐུན་མོང་མ་ཡིན་པའི་ལམ་ཡོད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ། དེ་འདི་ད་ལམ་གྱི་ཐོག་མ་ཟེར་སྐབས་སུ་ཅི་ན་འདྲ་ཅིག་ཟེར་བ་རེད་ད་ཁྱོད། ད་རྒན་ཁྱོད་རང་འགྲིག་ཡ། དེ་འདྲ་རེད། ད་ཐུན་མོང་ཐུན་མོང་མ་ཡིན་ད་གར་ཚར་ར། ད་རྒན་ག་རེ་ཡིན་པ་ཡ། རེད། ད་རྒན་ཡིན་ད་བྱང་སེམས་བཞག་ན་འགྲིག་ས་རེད་བ། ཐེག་ཆེན་ལམ་གྱི་ཐོག་མ་བྱང་སེམས་ཡིན། མ་རེད་མ་རེད། སྤྱིར་བཏང་ལམ་གྱི་ཐོག་མ། ཐེག་ཆེན་ལམ་གྱི་སྐད་ཆ་ཤོད་གི་མེད་ད། ད་ངས་སྤྱིར་བཏང་ལམ་གྱི་ཐོག་མ་ལ། སོ་སོ་གིས་ནི་ལམ་ཉམས་སུ་ལེན་བྱེད་པ་ར། ཐོག་མ་ཉམས་ལེན་རང་ལ་མཐུན་རྐྱེན་ག་རེ་ཚང་དགོས་འདུག་འདི། བྱང་སེམས་བཞག་སྙིང་རྗེ་ཡ། སྙིང་རྗེ་རེད་ཅེས། རྒན་ཁྱོད་རང་སྙིང་རྗེ་རེད་ད་རྒན། ངེས་འབྱུང་བཞག་ན་ཡག་པོ་འདུག་ཨོ་འདི་རེད། ནས་ངེས་འབྱུང་ཡིན་པར་ད། སོ་སོ་ལ་ཐོག་མར་སློབ་སྦྱོང་བྱེད་དགོས་ཡོད་ན། ཐོག་མར་ཨ་ནི་ངེས་པར་འབྱུང་བའི་ངེས་འབྱུང་བསམ་པ་ཞིག་དགོས་ཡོད་རེད། དེ་ཡིན་པ་ག་རེ་ཟེར་ན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོར་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་རྐང་པ་ཡང་བརྒྱ་ལྷུང་ཡང་། ཀུན་ནས་ཆོས་ཀྱི་ཐོག་མར་ངེས་འབྱུང་བཙལ་ཟེར། དེ་རུ་ལམ་གྱི་ཐོག་མར་ངེས་འབྱུང་བཙལ་དགོས་རེད། ཨ་རེད། ད་དྲི་བ་དེ་ལ་མི་ག་ཚོད་ཀྱིས་ལན་ཐེབས་འདུག་ད་དགེ་བཤེས་ལ་ཐེབས་པ་རེད་ད། ད་དེ་ནི་ལམ་གྱི་ཐོག་མ་ངེས་འབྱུང་རེད་དོ། ད་སྐྱབས་འགྲོ་ཟེར་སྐད་ཆ་ཤོད་མི་འདུག་ད་དེ་བྱེད་དུས་སྒང་ལ། རྒན། ད་ང་ཚོ་ལམ་གྱི་ཐོག་མ་ཟེར་སྐབས་ལམ་ལ་བལྟས་ཚེ་དེ་ག་ཡོད། ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཚང་མ་གི་ལམ་ལ་གོ་ཡོང་དུ་བཏང་ནས་སྐད་ཆ་བཤད་པ་ད། ལམ་ལ་དེ་ད་ལྟ་དེ་འཁོར་བ་ལ་ངེས་པར་འབྱུང་བའི་ལམ་དེ་ལམ་དུ་བ། ལམ་ཚོགས་རྣམ་གསུམ་གྱི་ནང་ནས་ལམ་དང་པོ་དེ་ངེས་འབྱུང་དེ་བཞག་གོ། ལམ་ཚོགས་རྣམ་གསུམ་ནང་གི་ནང་ལམ་ཐོག་མ་དེ་ལ་ལམ་དེ་བཞག་ང་ལ་མང་པོ་མ་དགོས་རོ། ལམ་གྱི་ཐོག་མ་ངེས་འབྱུང་བྱས། ད་ཨ་ནི་ལམ་རིམ་གྱི་སྒོ་དང་པོ། ཨ་ནི་སྒོམ་གྱི་སྒོ་དང་པོ། ཆོས་ཉམས་ལེན་ལག་ལེན་སྒོ་དང་པོ་ག་རེ་རེ་རེ་བྱིན་ད། ཨོ་ཡ། ད་ག་རེ་ག་རེ། ཁྱོད་རེ་རེ་བརྩི་ཤོག་ངས་དང་པོ་ལབ་དགོས། ཨོ་སུའི་ལམ་ལ་འགྲིག་འདུག་ཨོ་ད་དང་པོ་ག་རེ། སྒོམ་གྱི་སྒོ་དང་པོ་ག་རེ། སྒོམ་གྱི་དང་པོ་ཨོ། སྒོམ་གྱི་དང་པོ་ད་དང་པོ་བླ་མ་སྒོམ་དགོས་རེད་ད། བླ་མ། ཨོ་ཡ། བླ་མ། དེ་ཡིན་ད། ཨོ་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བ་མི་ཡང་མེད་ར་ད། ཡ་རྒན་ག་རེ་ཡིན། ངས་བྱས་པ་ཡིན་འདྲ་རོ། ལྟ་བ་བརྒྱད་དང་སྦྱོར་བ་བཅུ་ནི་དེ་སྒོམ་པ་དེ་རེད། ཨོ་དེ་ཅི་ད་དགེ་བཤེས་ལ་ཡིན་ད། བློ་ལྡོག་རྣམ་པ་བཞི་ཡིན། བློ་ལྡོག་རྣམ་པ་བཞི་ཡིན། ཧ་གོ་གི་ར། བློ་ལྡོག་རྣམ་པ་བཞི་ཧ་གོ་གི་ར། ཚེ་མི་རྟག་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། ཐར་པའི་ཕན་ཡོན། དེ་ཡིན་ད། ཡིན་ད། རྒན་ཡིན་ད། འཆི་བ་མི་རྟག་པ་སྒོམ་པ་རེད་ལ། དྲན་པ་ཡིན་ངེས། ག་རེ་གསུངས་ཡ་ར། རྒན་ཡིན་གསུངས་ཡ། སྒོམ་རྒྱག་གི་རོ། ཨོ་ལགས་སོ། མེ་ཌི་ཊེ་ཤན་ཟེར་དུས་ཨིན་ཇི་སྐད་ལ་རོ། ཨོ་ལགས་སོ། ད་དེ་ཐོག་མ་དེ་སྒོ་དང་པོ་དེ་ག་རེ་ཟེར་བ་ད། སྒོམ་གྱི་སྒོ་དང་པོ་དེ། སེམས་དབང་གཉིས་ལྡན་དེ་བསྟེན་དགོས་རེད་ཨ། སེམས་དབང་གཉིས་ལྡན་དེ་ལུས་རྡུལ་ཚོན་ལས་བསྲུང་བ་དང་སེམས་རྣམ་རྟོག་ལས་བསྲུང་བ་དེ་འདི་བསྟེན་དགོས་རེད་དང་པོ། སེམས་རྣམ་རྟོག་བསྲུང་བ་དེ་བྱས་རོ། ད་འགྲིག་གི་འདུག་རྒན། རེད། ད་ལྟ་འདི་རང་ཡག་པོ་འདུག་ད་སྤྱིར་བཏང་བྱས་ན་ད་སྒོམ་གྱི་སྒོ་དང་པོ་ཀུན་སློང་རེད། དང་པོ་ལམ་བསམ་གཏོང་དང་ལམ་བསམ་བློ་གཏོང་མི་འདུག་ཀུན་སློང་ཟེར་རོ། ཨ་ནི་ཨིན་ཇི་ཐོག་སྐད་ཆ་བཤད་ན་མོ་ཊི་ཝེ་ཤན་ཟེར་དོ། རོ། འདི་རེད་ད། དང་པོ་ལམ་སང་བསམ་བློ་གཏོང་དགོས་ད། ཀུན་སློང་གི་བསམ་བློ་གཏོང་དགོས་ད། འོ་ཀུན་སློང་གཏོང་དགོས་རེད། འོ་དེ་གཅིག་བྱས། ད་དེ་བྱས། ད་ལམ་རིམ་གྱི་སྒོ་དང་པོ་དེ་ག་རེད། ལམ་རིམ་གྱི་སྒོ་དང་པོ་དེ། ད་ལམ་རིམ་གྱི་སྒོ་དང་པོ་དེ་རེད་བ། ལམ་རིམ་ཆེན་མོ་ནང་མར་བཤད་དགོས་དུས་ཙམ་པ་ལ་ཐོག་མར་བཤེས་གཉེན་བསྟེན་ཚུལ་ཟེར་རེད་བ། བཤེས་གཉེན་བསྟེན་ཚུལ་ནས་མར་བསམ་བློ་གཏོང་བ་དེ་རེད། ལམ་གྱི་སྒོ་དང་པོ་འདྲ་བོ་བཤེས་གཉེན་བསྟེན་ཚུལ་རེད། སྒོ་བཤེས་གཉེན་བསྟེན་ཚུལ་ནས་ཟེར་ཡ་ཅིག་མར་འགོ་བཙུགས་འདུག་རྒན་རྣམ་པ་ཚོ་ཚང་མ་གཅིག་པ་ཡིན་པས། གཅིག་པ་རེད། ད་མར་ཤེས་པ་དྲིན་དྲན་པ་ལ་སོགས། ད་དེ་བྱས་རོགས། ད་ལ་དེ་ལ་དགག་སྒྲུབ་མ་བྱེད་ཨ། དང་པོ། ད་ཡིན་ན་ཆོས་ལག་ལེན་གྱི་སྒོ་དང་པོ་དེ་ག་རེད་ད། ཆོས་ལག་ལེན་གྱི་ད་ཆོས་ལག་ལེན་བསྟར་དགོས་ར། སྒོམ་རྒྱག་གི་རེད་བ། དང་པོ་ཀུན་སློང་གི་བསམ་བློ་བཅོས་རེད་བ། དེ་ནས་ད་ལག་ལེན་བསྟར་དགོས་རེད་བ། དེ་སྒོ་དང་པོ་ག་རེད་ད། ཨ་ལས་ཆོས་ཨེ། ཨོ་ཆོས་ལག་ལེན་གྱི་སྒོ་དང་པོ་དེ། ཨ་ལས་ལས་དེ་ནི། དགེ་བ་ནག་པོ་ལེ་ལོ་བཅུ་དང་དཀར་པོ་ལེ་ལོ་བཅུ་གཉིས་ལ་བླང་དོར་བྱས་པ་དེ་ཡིན་གྱི་རེད། ཡ་ཡ། ད་གན་ཡིན་ད། ལས་འབྲས་ལ་བསམ་བློ་གཏོང་ཡ་དེ་རེད་ད། ཨོ་ལས་འབྲས་བསམ་བློ་གཏོང་ཡ་དེ་རེད། མི་དགེ་10་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་སྟེ་ལེགས་པར་གསུངས་ཟེར་གི་གཙོ་བོ་ཚུལ་ཁྲིམས་ཀྱི་ཐོག་ནས་འགྲོ། མི་དགེ་10་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་འགོ་བཙུགས་ཡ་རེད། ལས་རྒྱུ་འབྲས་དང་དལ་འབྱོར་རྙེད་དཀའ་དལ་འབྱོར་བློ་རྣམ་ཤེས་ཟེར་གྱིན་ས་རེད་བ། དེ་དགོས་ཡོད་ས་རེད། དོན་དག་གཉིས་པོ་དེ་བྱས། ད་ཡིན་ན་ལམ་རིམ་སྒོ་དང་པོ་དེ་རེད་བ། ཨ་ནི་སྒོ་བཤེས་གཉེན་བསྟེན་ཚུལ་ཡིན་ན། ལམ་རིམ་སྒོ་དང་པོ་བཤེས་གཉེན་བསྟེན་ཚུལ་ཡིན་ན་རེད་བ། ང་ཚོ་ཨ་ནི་ལམ་ཁྲིད་ཀྱི་སྒང་ལ་མ་ཁྲིད་ཀྱི་སྒང་ལ་ཨ་ནི་རིང་ནས་ཁྲིད་ཚུལ་གཅིག་དང་སྒོ་བཤེས་གཉེན་བསྟེན་ཚུལ་ཁྲིད་ཚུལ་གཉིས་ཡོད་རེད་བ། ཨ་རེད། ག་རེ་ཟེར། རེད་བ། སློབ་ཁྲིད་བྱེད་སྒང་ལ་མ་འགོ་བཙུགས་ས་ཅིག་ཡོད་རེད་བ། སྒོ་བཤེས་གཉེན་བསྟེན་ཚུལ་ནས་མ་འགོ་བཙུགས་མཁན་གཅིག་དང་དེ་འདྲ་མ་བཙུགས་པ་བྱས་རེད་བ། རིང་ནས་མ་འགོ་བཙུགས་ནས་ཁྲིད་ཚུལ་གཉིས་ཡོད་རེད་ཡོད་མ་རེད། ཨོ་དེ་འདྲ་ཡོད་ཆོག་རེད། དེ་བཤེས་གཉེན་བསྟེན་ཚུལ་དེ་ཚོ་ཏག་ཏག་ཧ་གོ་བསྡད་མཁན་དེ་ལ་ཅིག་དགོས་མ་རེད། ཁོང་ཡང་འོག་ནས་བྲིས་བཞག་ན་འགྲིག་གི་རེད། དེ་ཅི་དེ་འདྲ་ཡོད་རེད་བ་ཡ། ཁོ་ཁ་རོག་སྡོད་ཤོན་རེད། ཁོ་ཧ་གོ་སྡོད་ན་བཤེས་གཉེན་བསྟེན་ཚུལ་དེ་ཚོ་ཏག་ཏག་ཡོད་ཆོག་ལ་ཡང་བསྐྱར་ཅིག་བཤད་དུས་དགོས་མ་རེད་ཁོ། འགོ་གང་ནས་བཙུགས་ན་ཡོད་ད། དེ་ཚོ་ལ་ཡང་དེ་དགོས་རེད། འགོ་བཙུགས་མཁན་འདྲ་མི་འདྲ་རེད། འགོ་བཙུགས་ས་ཁོ་རང་ལྟ་ཡ་རེད་ར། ཨོ་ཡ། རྒན་ལགས་ཀྱིས་དེ་རུ་ང་ཚོ་རྒྱུས་ལེན་དགོས་ཟེར་བ་མ་གཞི་ནས། མ་རེད་རྒྱུས་མ་རེད། ད་ནམ་རྒྱུན་ནས་ང་ཚོ་ལག་ལེན་བསྟར་ཡས་དེ་མ་བདེན་པ་རེད་བདེན་པ་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད། བདེན་པ་རེད། འོ་དེ་དགོས་ཁག་ཆེན་པོ་རེད། ཡིན་ཙང་ང་ནམ་རྒྱུན་ཡོད་ད་མི་འདྲ་ལ་ཨ་ནི་ཁོ་ཏག་ཏག་གནས་ཕེབས་ཀྱི་མི་འདུག་ཨོ་རེད་རེད། དེ་དཀའ་ངལ་ཆེ་ཤོས་དེ་རེད། ཡིན་དུས་སྒང་ལ་ཨ་ནི་ག་རེ་ཟེར་སྒོ་ལམ་རིམ་ནས་མ་སྒོ་བཤེས་གཉེན་བསྟེན་ཚུལ་མ་ཁྲིད་ཚུལ་དེ་གཞུང་ག་ནས་བསྟན་ཡོད་རེད་ལ། ལ། སྒོ་ལམ་རིམ་ལ་ཨ་ནི་སྒོ་བཤེས་གཉེན་བསྟེན་ཚུལ་ནས་མ་ལམ་རིམ་གྱི་སྒོ་དང་པོ་དེ་སྒོ་བཤེས་གཉེན་བསྟེན་ཚུལ་རེད་ལབ་པ་རེད། རེད་རེད་རེད། དེ་གཞུང་ག་བ་ཁུངས་གཏུགས་རེད། དེ་ད་ལྟ་ལམ་རིམ་ཆེན་མོ་ནང་ལོགས་ལ་འདི་ཀློག་འདུག་ད་ལྟ་དེ་ཇོ་བོ་རྗེ་གི་ཁོ་རང་འདི་བླ་མ་མང་པོ་ཡོད་རེད་དེ། བྱང་ཆུབ་ཀྱི་སེམས་དེ་གསེར་གླིང་པ་ཟེར་རེད། བླ་མ་གཙོ་བོ་དེ་གསེར་གླིང་པ་དེ་གཞུང་འཛིན་གི་ཡོད་རེད་ལོ། འདི་ཀློག་འདུག་རྩ་བ་ཁོ་ལ་དགེ་སེམས་བཤད་ས་ཅིག་ག་རེ་ཡོད་ན་བླ་མ་རྒྱུན་ཤེས་པ་ཡིན་ཙང་དེ་ཅིག་གི་མ་རེད། དེ་མ་རེད་རྒན། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གཅིག་ཅིག་འདུག་གཞུང་ག་བ་རེད་ཞུ། གཞུང་ག་བ་ཁུངས་གཏུགས་གི་རེད། ད་ང་ཚོ་རྩོད་རོགས་ངས་ཕུལ་བཞག་པ་ཡ། ཨ་རེད། ངས་མགྱོགས་པོ་འགྲོ་དགོས། ངས་ཡོན་ཏན་མང་པོ་ཞིག་བང་བསྒྲིགས་ཡོད་རེད། ཁོ་ཚོ་འགྲོ་ས་མི་འདུག་ཡ་ཡ་ཡ། ཡིན་ཙང་ཨ་ནི་ཚུལ་གནས་དོན་དང་བསམ་གཏན་པའི། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ང་ཚོ་རྩོད་རྩ་ཁུངས་གཏུགས་རེད། ཨ་རེད། དེ་བྱས་ད་དེ་འདྲས་ཀྱི་སྒོ་བཤེས་གཉེན་བསྟེན་ཚུལ་ནི་མ་ཁྲིད་མ་གང་ཟག་ཁ་ཐུག་སློབ་བྱས་ཏེ། དེ་བཞིན་ཚུལ་ཁྲིམས་རྣམ་པར་དག་པ་ལ་འགོ་བཟུང་དེ་ནི་དེ་བྱེད་དགོས། བཤེས་གཉེན་བསྟེན་དགོས་ན་ཁྱོད་ཨ་ནི་བླ་མ་བསྟེན་དགོས་རེད། ཨ་ནི་གང་དགོས་ཆེ་ཆུང་མ་ཟེར་མི་ཞེད་སྣང་སྐྱེ་གི་རེད་བ་ཡ། རེད་བ། ངས་ག་རེ་བྱེད་ཟེར་ན་ངའི་བཀའ་ལ་ཉན་དགོས་ལབ་ན་རེད་བ། ཨ་རེད། སློབ་མ་ཡིན་ན་དེ་འདྲ་བ། དེ་མིན་པ་ཅིག་ཁ་ཐུག་རིང་ནས་ཁྲིད་རྒྱུ་ཟེར་དེ་ག་སོང་ད། ག་རེ་ཟེར་ག་རེ་ཟེར། ཁ་ཐུག་རིང་ནས་མར་ཁྲིད་ཚུལ་དེ། ཁ་ཐུག་རིང་ནས་མར་ཁྲིད་ཚུལ་དེ། ཁ་ཐུག་དེ་འདྲའི་ཁྲིད་འགྲོ་དེ་ཚོ་སྔོན་ལ་བཤེས་གཉེན་བསྟེན་ཚུལ་འགྲོ་མི་དགོས་པ་དེ་ལོས་ར། ཨོ་བཤེས་གཉེན་བསྟེན་ཚུལ་མ་ཁྲིད་པ་བྱས། འགོ་ཨེ་ནས་རིང་ནས་བཙུགས་ཚུལ་དེ། ད་དེ་ར་བཤེས་གཉེན་བསྟེན་ཚུལ་དེ་ཚོ་ཧ་ཏག་ཏག་གོ་སོང་རྒྱུ་དེ་ཚོ་རེད། མ་རེད། དེ་འདྲ་མ་རེད། ཡ་ད་དེ་ཁྱེད་རང་གི་ལོ་ན་དེ་ཁྱེད་རང་ལོ་ན་བཤེས་གཉེན་བསྟེན་ཚུལ་དེ་ཚོ་ལ་བལྟས་ན་བཤེས་གཉེན་གྱི་ཕར་ཚུར་ནི་དམ་ཚིག་དེ་ཚོ་སྲུང་དགོས་ཚུལ་དེ་ཚོ་ལ་ཞེ་བསྟེན་མཁན་ཅིག་ཡོད་ན་དེ་རེད། དྭགས་པོའི་ཐ་སྙད་ལ་སྒོ་བཤེས་གཉེན་བསྟེན་ཚུལ་གསུངས་ཡོད་མ་རེད། དྭགས་པོའི་ཐ་སྙད་དང་ཨ་ནི་ཇོ་བོ་རྗེ་གིས་ཨ་ནི་ལམ་སྒྲོན་ལ་ཨ་ནི་སྒོ་བཤེས་གཉེན་བསྟེན་ཚུལ་ཁྲིད་ཡོད་མ་རེད། ཁོ་ཁ་ཐུག་ཁོ་རང་ཨ་ནི་ག་རེ་ཟེར་བ་ཟེར་ན་རིང་ནས་མར་ཁྲིད་གནང་བ་རེད། ཁ་སང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ། སྐྱེས་བུ་འབྲིང་དང་ཐུན་མོང་ལམ། སྐྱེས་བུ་ཆུང་ལམ། ཨ་རེད། ཁྱོད་བཀའ་བརྒྱུད་རེད། རེད་རེད་རེད། ཨོ་ཤེས་ན་དེ་ཤེས་མི་འདུག་རེད་རེད། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ་ཟེར་དེ་ནི་མར་བལྟས་དྭགས་པོ་ཐ་སྙད་ནང་ལོགས་ལ། ཨོ་དྭགས་པོའི་ཐ་སྙད་ཚང་དེ་ཨ་རེད། རེད་རེད། རྒྱུ་བདེ་གཤེགས་སྙིང་པོ་ནས་མར་བཤད་ཀྱི་རེད། ཨོ་དེ་རེད་དེ་རེད། ཨོ་ཁམས་བདེ་གཤེགས་སྙིང་པོ་ནས་ཁྲིད་ཡ་རེད། རིང་ནས་ཁྲིད་ཡ་རེད། དེ་མར་ཁྲིད་ཡ་རེད་མ་གཏོགས། ཨ་ནི་འཁོར་བའི་བདེ་བ་ཙམ་དག་ལ་རང་ཉིད་དོན་དུ་གཉེར་བྱེད་པ་ཟེར་བྱ་དེ་ནི་ཁྲིད་ཀྱི་འདུག་བ་དང་པོ་ནས། ཨོ་གནད་འགག་དེ་རེད་ད། ཁྲིད་ཚུལ་གཉིས་ཡོད་རེད། ཨོ་དེ་བྱས་ད་དེ་ནས་ཉམས་ལེན་ལ་ག་རེ་ཟེར་བ་ད་མི་གཤིས་ཟེར་ན་འདྲ། སོ་སོའི་ད་སློབ་སྦྱོང་བྱེད་མཁན་ཚོའི་ཉམས་ལེན་ལ་རང་ཉིད་ཨ་ནི་ཐོག་མར་ཨ་ནི་ངེས་འབྱུང་གི་བསམ་པ་ཅིག་དགོས་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཟེར། ཐོག་མར་ད་ལམ་བཙལ་གི་ཡོད་རེད། ང་ཚོ་ནང་པ་སངས་རྒྱས་གཞུང་སློབ་སྦྱོང་བྱེད་ཐོག་མར་ལམ་ཅིག་བཙལ་གི་ཡོད་རེད་མ་གཏོགས་དཔལ་འབྱོར་གྱི་དོན་དུ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད་རོ། གཞན་དག་ཆོས་ལུགས་ཚང་ཆོས་ལུགས་ཟེར་ནི་དགོས་རེད། གཞན་དག་གི་སློབ་སྦྱོང་ཚང་མ་དཔལ་འབྱོར་ཆེད་དུ་རེད་བ། དེ་ལྟར་ཟེར་ཤེས་མ་ད། ང་ཚོ་དེ་མ་རེད་བ། ཁ་ཤས་དེ་འདྲ་འདྲ་ཡོད་ར། ང་ཚོ་དེ་རེད་བ། ང་ཚོ་ག་ཟེར་ན་རེད་ཐོག་མར་ཨ་ནི་རེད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 ། ཐར་པའི་ལམ་ཞིག་གི་ཐད་དུ་ཐོག་མར་ཀུན་སློང་དེ་ལ་ངེས་འབྱུང་ཅིག་དགོས་རེད། དེ་བྱེད་དུས་ག་ལ་སྒྲུབ་དང་ཟེར་བ་དེ་རེད་ད། འོ་ཡ་འོ་ཡ། ཨ་རེད། སྒྲུབ་དང་སྒྲུབ་དགོས་དེ་སྒྲུབ་དགོས་རེད་ལབ་ད། རེད་རེད་རེད། ཐོག་མར་དེའི་སྟེང་ནས་ནི། ངེས་འབྱུང་གི་བསམ་བློ་ཅིག་སྟེང་ནས་ནི། ཐོས་བསམ་སྒོམ་གསུམ་བྱེད་པ་རེད། ཕྱག་འཚལ་སྐོར་སྦྱོང་བྱེད་པ་རེད། བཀའ་བསྐུལ་མ་ལ་བྱེད་པ་ག་རེ་བྱས་ན་ཚང་མ་ཨ་ནི་ག་རེ་ཆོས་ལ་འགྲོ་བ་རེད། དེ་མ་བྱས་ན་ཆོས་ལ་འགྲོ་བ་མ་རེད། ཨ་རེད། འོ་འདུག་བྱས། ད་སྒྲུབ་དང་བདེན་པ་ཟེར་ད། ད་ང་ཚོ་བདེན་པ་ཟེར་སྒང་ལ་ཨ་ནི། ག་རེ་ཟེར་བ་ཟེར་ན་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས་རྒྱུ་མཚན་རེད་བ། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས་བདེན་བཞིའི་འཁོར་བར་འཇུག་ལྡོག་ཇི་བཞིན་ངེས་ཟེར་ཏེ་ད་ངེས་པའི་རྒྱུ་མཚན་ཁུར་ཡོད། བདེན་བཞི་དེ་ཉིད་ཤེས་པ་ལ་བརྟེན་ནས་ཡ་བདེན་བཞི་གི་གོ་བ་བདེ་བླག་ཏུ་ཡ་ཤེས་ཚུལ་ཁུར་ཡོད་ད་ད། གཞི་དེ་ཨ་ལས་ད་གཞི་བདེན་པ་གཉིས་དེ་ཤེས་སོང་ན་ཟེར་རོ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཤེས་པ་ལ་བརྟེན་ནས། བརྟེན་ནས། ཨ་ནི་བདེན་བཞི། ཤེས་བཞིན་དུ་ངེས་འགྲོ་གི་བདེ་བླག་ཏུ་ཤེས་འགྲོ་གི་རེད་རོ། ཨ་ནི་དེ་ལ་བརྟེན་ནས་བདེན་པ་བཞི་ཤེས་ཐུབ་ཀྱི་ཡོད་རེད་ཟེར། ད་བདེན་གཉིས་ཀྱི་རྣམ་གཞག་དེ་ཡག་པོ་ཤེས་ཐུབ་པ་ཡིན་ན་རེད་བ། ཀུན་རྫོབ་བདེན་པ་གི་རྣམ་གཞག་དེ་གི་ཐོག་ནས་ཨ་ནི་ད་རེས་ཀྱི་ག་རེ་ཟེར། སྡུག་བདེན་དང་ཀུན་འབྱུང་བདེན་པ། དོན་དམ་བདེན་པ་གི་རྣམ་གཞག་ཡག་པོ་ཤེས་ཐུབ་པ་ལ་བརྟེན་ནས་འགོག་བདེན། ད་དགེ་བཤེས་ལགས་ངས་ཕུལ་བཞག་གོ་ཡ། ད་བདེན་གཉིས་ཟེར་དེ་ལ་རོ། བདེན་གཉིས་ཟེར་སྤྱིར་བཏང་ཨ་ནི་འཇིག་རྟེན་ཁོ་རང་ན་རོ། ང་ཚོ་གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་པ་ཁོ་རང་གི་བློ་ལྷན་སྐྱེས་ནང་ལ་བདེན་པ་གཉིས་ཡོད་རེད་ཡོད་མ་རེད། གཞི་དངོས་པོའི་གནས་ཚུལ་བདེན་པ་གཉིས་ཡོད་རོ། རེད་རེད་རེད་ལ་ལགས་སོ། ཨ་ནི་ག་རེ་ཟེར་ན། ཨ་ནི་བདེན་པ་དང་རྫུན་པ་ཟེར་གྱི་རོ། བཟང་བ་དང་ངན་པ། བདེ་བ་དང་སྡུག་བསྔལ་ཟེར་གྱི་རོ། ཨོ་དེ་གཞི་བཞག་པའི་སྒོ་ནས་ནི་བདེན་གཉིས་ཀྱི་རྩ་བཏོན་ཡོང་གི་རེད་ད་ཡ། རེད་རེད་རེད། ཐོག་མར་དེ་བཞག་པའི་སྒོ་ནས། རེད་རེད། དེ་བྱེད་དུས་སྒང་ལ། ཨ་ནི་ག་རེ་ཟེར་དགོས་རེད་འདི་ཡོད་རོ། ཨ་ནི་ད་དེ་ནས་ཕྱིན་ནས་ཨ་ནི་ཆོས་ཅིག་བཤད་ན་ག་རེ་བྱས་སོང་ན། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་ཉིད་ལ་ཡང་དག་བསྟན། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་ནི་བདེན་པའོ། དེ་རེད་བ། ད་ཁུངས་དེར་གཏུག་གི་རེད་བ། ཨ་རེད། ཨོ་དེ་དང་དཔལ་ལྡན་ཟླ་བ་གྲགས་པས་འཇིག་རྟེན་གྲགས་པའི་ཀུན་རྫོབ་མ་བརླག་ཅིག་ཟེར་བ། འཇིག་རྟེན་གྱི་ལ་ཡོད་པའི་བདེན་པ་གཉིས་དེ་རྩ་བ་བརླག་རྒྱུ་ཡོད་མ་རེད་ཟེར་བ། དེ་གཞི་ལ་དེ་འདྲ་ཡོད་པ་དེ་ཡར་རྒྱས་བཏང་དགོས་རེད། ཨ་རེད། དེ་བཏང་བ་ལ་བརྟེན་ནས་བདེན་བཞི་བདེ་བླག་ཤེས་འགྲོ་གི་རེད། ཡིན་དུས་སྒང་ལ་དེ་འདྲ་ཨ་རེད། རེད་རེད། དེ་ཡིན་དུས་སྒང་ལ་ད་བདེན་པ་སྟོན་མཁན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་སྟོན་མཁན་དེ་ལ་ད་གྲུབ་མཐའ་བཞི་རེད་བ། གྲུབ་མཐའ་བཞི་གཅིག་གྲུབ་མཐའ་ད་བྱེ་བྲག་སྨྲ་བའི་བདེན་པ་གི་མཚན་ཉིད། མདོ་སྡེ་པའི་བདེན་པའི་མཚན་ཉིད། སེམས་ཙམ་པའི་བདེན་པའི་མཚན་ཉིད། ཨ་ནི་དབུ་མ་པའི་བདེན་པའི་མཚན་ཉིད་རེ་རེ་བཤད་རྒྱུ་ཡོད་ཕྱིར། ཡོད་རེད་ཡོད་རེད་ཡོད་རེད། ད་ལས་སླ་བོ་རེད་ད། རེད་རེད་རེད། དེ་ག་རང་རེད། ད་ངས་རྒྱ་ས་དེ་དེ་མ་རེད་ད། མར་འགྲོ་རྒྱུ་རེད་ད། ཡ་ཡ་ཡ། གང་ལ་སྤྱོད་དང་ལམ་ཡིན་ཞེས་ས་ན་དེ་ལོ་མེད་ད་མཁན་པོ་ཤག་ཉམས་ལེན་ཐོག་ནས་ཆུང་རོགས་ལས་ཉམས་ལེན་ཐོག་ནས། ད་དེ་རུང་བླ་མ་གི་རྟེན་འབྲེལ་འདྲ་བོ་ཡག་པོ་ཅིག་ཡོད་ས་རེད་ད་ཁོ། མ་རེད་ད་དེ་མ་རེད། མ་རེད་མ་རེད་ད་དེ་མ་རེད་དེ་སྐད་ཆ་མ་རེད། མ་རེད་མ་རེད་དེ་མ་རེད་དེ་སྐད་ཆ་མ་རེད། ད་ཁོ་ད་དོ་པོ་བླ་མ་གི་ཅི་འདི་རེད་ཤག་ཟེར་གྱི་མ་ཁོ་དེ་རུ་ཉམས་ལེན་ཐོག་ནས་དེ་གཏོང་ཐུབ་ཐུབ། དེ་ཉིད་དོན་ཤེས་པས་བདེན་བཞི་འཁོར་བ་ཆོད་དོ་ཤེས་ཤེས་ངེས་ཟེར་ད་གནད་འགག་དེར་ཐུག་གི་རོ། རེད་རེད། ཡིན་ཙང་དེ་ཞུ་དུས་སྒང་ལ། བདེན་བཞི། གཞིའི་གནས་ཚུལ་དེ་ཉིད་དོན་ཤེས་པ་ད་དེ་ཉིད་དེ་ལ་བྱེ་བྲག་སྨྲ་བས་བསྡུས་པའི་བདེན་གཉིས། ཨ་ནི། མདོ་སྡེ་པས་བསྡུས་པའི་བདེན་གཉིས། སེམས་ཙམ་པས་བསྡུས་པའི་བདེན་གཉིས། དབུ་མ་པས་བསྡུས་པའི་བདེན་གཉིས་འདུག་ཨ། རེད་རེད། ཡིན་ཙང་ད་བྱེ་བྲག་སྨྲ་བའི་བདེན་གཉིས་ཀྱི་གོ་དོན་ག་རེ་བཞག་ཨ་ནི་བཅོམ་པ་བློའི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་དང་། བཅོམ་པ་བློའི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་རུང་བའི་ཆོས་སུ་དམིགས་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན། ད་དེ་བཞག་རོགས། དེ་དང་མདོ་སྡེ་ལུང་གི་རྗེས་འགྲོ་གི་བདེན་གཉིས་ཀྱི་མཚན་ཉིད་གཅིག་པ་གཅིག་རྐྱང་ཡིན། ཨ་ལ་འདི་ལ་གོ་བ་རྒྱབ་དགོས་རོགས། བཅོམ་པའམ་བློའི་ཆ་ཤས་གཞན་སེལ་བའི་སྒོ་ནས་རང་འཛིན་བློ་དོར་དུ་མི་རུང་བའི་ཆོས་ཟེར། ད་ཏོག་ཙམ་བདེན་པ་ཟེར་ཏེ་ཏོག་ཙམ་བློ་ཞིག་ལ་ཡ། ཏོག་ཙམ་ཅིག་ཞོག་དགོས་པའི་བཟོ་འདྲ། བློ་ཞིག་ལ་ཕར་ལྟོས་དགོས་པའི་བཟོ་འདྲ་ཅིག་དེ་ནས་བལྟས་གསུངས་འདུག་གོ་བལྟས་ཆུ་ཆུ་ཟ་ད་ཅི་ལས། འཇིག་རྟེན་པ་དེ་ཁོ་བདེན་པ་ཟེར་ཁོ་དཔེ་ཟབ་པོ་རེད་ད། ཧང་སང་ཟབ་པོ་རེད་ད། ཁོ་ལས་བལྟས་ཡ་ཅིག་ཕྱིན་སོང་། བཅོམ་པའམ་བློའི་ཆ་ཤས་བསལ་བ་ན་ཟེར་ད། བཅོམ་པའམ་བློའི་ཆ་ཤས་ད་བཅོམ་པའམ་ཟེར་ན་དཔེར་ན་དུ་བ། ཅི་ལྟར་སྒྲ་གི་རིགས་པ་རང་རེད། ཙོག་ཙེ་གྲུ་བཞི་དེ་སྟ་རེ་གཅིག་གིས་བཅོམ་སོང་ན་ཤིང་གི་རྩུབ་གཞི། འོ་དེ་ཆ་འཇོག་དེ་ན་དེ་ད་དཔེ་གོ་བ་རག་པར་དགེ། འོ་ཁོ་འཛིན་པའི་བློ་དོན་མཐུན་དུ་འཇུག་གི་མ་རེད་ལོ། འོ་བློ་དོན་མཐུན་དུ་འཇུག་གི་མ་རེད་ཟེར། འོ་བློ་ཆ་ཤས་དེ་ཡང་དོར་འགྲོ་གི་རེད། འོ་བློ་དོན་མཐུན། ད་དེ་དང་ཨ་ནི། རྡུལ་བྲལ་ཆ་མེད་ཟེར་ལ་སོགས་པ། ཐུགས་རྗེ་ཆེ། དགེ་བཤེས་ལགས་ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་བྱུང་སོང་། རྩོད་པ་བཏང་མཁན་དང་དམ་བཅའ་ཞུ་མཁན་དཔེ་མི་སྲིད་ཡག་པོ་བྱུང་སོང་། ད་ཕལ་ཆེར་འོ་བརྒྱལ་ཁ་རྒྱལ་བསམ་གི་འདུག་ད་རང་ཞོགས་ཀས་ཆུ་ཚོད་8་པ་ནས་ཚང་མ་ལ་ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ལ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། ཀུན་འདུས་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་གྱུར་ཅིག་ལགས་སོ། ཐུགས་རྗེ་གནང་།